ལགས་སོ། སྔོན་ལ་ཡ་ཨ་ནི་དེ་གི་གུས་པས་འཚམས་འདྲི་ཅིག་ཞུ་ཆོག་པ་ཞུ། ལགས་སོ་རྒན་ལགས་ཐུགས་རྗེ་གནང་། འོ་ལགས་སོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། འོ་ལགས་སོ། དེ་ནས་བཅོམ་ལྡན་འདས་བདེ་བར་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ། གུས་པ་བསམ་འཕེལ་ནོར་བུས་མཆོད་བརྗོད་ཀྱི་ཆེ་བ་སྔོན་དུ་བཏང་ནས། དེ་ནས་ང་ཚོ་སྨན་པ་བཟང་པོ་ཨེམ་ཆི་རྐང་བཙུགས་ལགས་ཀྱི་ཐད་གཏོང་ནང་དུ་བཞུགས་པའི་ཨེམ་ཆི་ལགས་དང་། དེ་བཞིན་གྱི་ཨ་ནི་ང་ཚོའི་གསན་པ་པོ་དྲ་གྲོགས་ཡོངས་རྫོགས་པ་ལ་ད་དུང་གུས་པ་བསམ་འཕེལ་ནོར་བུའི་དགོང་དྲོའི་ཆ་ནས་ཁམས་བདེ་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཁམས་བཟང་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་དེ་ནི་ང་ཚོ་ས་སྐྱ་པཎྜི་ཏ་ཆེན་པོའི་དེ་ནི་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ནས་ལེགས་བསྡུས་པ། དམ་པ་རྣམས་ཀྱི་སྤྱོད་ཚུལ་ཅི་འདྲ་ཞིག་བཤད་པ་དེ་ནི་ལེགས་བཤད་རིན་ཆེན་གཏེར་ཟེར་ནས་གསུངས་པ་ནང་བཞིན། ད་ང་ཚོ་གཅིག་གིས་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ལ་ཆ་བཞག་པ་ཡིན་ན་ཡང་རིག་པའི་ཨ་ནི་གཅིག་གི་གནས་ལྔ་བཅུ་ལ་སོགས་པ། ཨ་ནི་གཅིག་གི་རིག་པའི་གནས་10་གི་ད་གཅིག་གི་རིག་གནས་ཕུན་སུམ་ཚོགས་པའི་ད་གཅིག་རིག་གནས་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་ད་ལྟ་ང་རྣམ་པ་གཅིག་གི་ཨེམ་ཆི་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་ཨ་ནི་གཞུང་ལུགས་དེ་སློབ་སྦྱོང་ཞུ་བའམ་ཡང་ན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་རྨང་གཞིའི་ཐོག་ནས་ཨ་ནི་ང་རང་ཚོའི་ལྗོངས་ཡོངས་ཀྱི་གསན་པ་པོ་དྲ་གྲོགས་ཡོངས་རྫོགས་པ་ལ་ང་ཚོ་བདེ་ཐང་གི་སྐོར་ཨ་ནི་མ་གཅིག་གི་བགྲོ་གླེང་གི་ཐོག་ནས་མཉམ་སྤྱོད་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་ཅེས་བསམ་བསྡད་ཀྱི་ཡོད། ད་ནང་བཞིན་པའི་ལགས་སོ། གོང་ལ་ཡང་ད་ལྟ་ང་ཚོ་གི་ཨེམ་ཆི་ལགས་ཀྱི་ཐད་གཏོང་ནང་དུ་ང་ཚོ་གི་ད་ཅིག་གི་བཅར་ནས་ད་ང་ཚོས་བདེ་ཐང་གི་སྐོར་མང་པོ་ཞེ་པོ་ཅིག་ཞུས་ཡོད་རེད། ལྷག་པར་དུ་ང་ཚོ་ཐག་རིང་པོའི་ཨ་ནི་ཞིང་འབྲོག་པའི་ཅིག་གི་འགྲིམ་འགྲུལ་གྱི་ཆ་རྐྱེན་ཡག་པོ་མེད་བསྡད་པ། ཡང་ཁོར་ཡུག་གི་ཆ་རྐྱེན་ཡག་པོ་མེད་བསྡད་པ། སྨན་པ་བསྟེན་གར་ཐག་རིང་པོ་ལ་འགྲོ་ཡག་གི་ཕ་གིའི་སྟབས་བདེ་མེད་པ། འོ་དེ་འདྲས་ཀྱི་ས་ཁུལ་ལ་ཡང་དམིགས་བསལ་གྱི་དམིགས་ནས། ང་ཚོས་ཐད་གཏོང་ནང་ལ་ཡ་ཨ་ནི་གཅིག་གི་ཟས་སྤྱོད་སྤང་བླང་གི་ཐད་ལ་ཡ་སློབ་སྟོན་ཞུ་ཡ་གཅིག་དང་། ད་ནང་བཞིན་པའི་ང་ཚོས་གཅིག་གི་ཐད་གཏོང་གི་ནང་ནས་ཡང་རྒྱུན་ལྡན་གྱི་སོ་སོའི་འཚོ་བའི་རྨང་གཞིའི་འོག་ལ་ཡ་ཨ་ནི་བདེ་ཐང་གི་སྐོར། ད་ནང་བཞིན་པའི་ང་ཚོ་གི་ཨ་ནི་སོ་སོ་ལ་ཡ་གཟུགས་གཞི་མ་བདེ་བ་ར་ག་རེ་ཡོད་པ་ཡིན་ན་ལས་ང་ཚོས་གཅིག་གི་ཨེམ་ཆི་ཐད་ཀར་སོ་སོའི་ལོ་མང་སྨན་བཅོས་བྱས་པའི་ཉམས་མྱོང་གི་དེ་གའི་མར་ཕྱོགས་བསྡོམས་རེ་ཞུས་ནས་ཨ་ནི་རྣམ་པ་ཚོ་ལ་ཡ་གཅིག་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་གཅིག་གི་ལྷག་བསམ་དཀར་ལ་སྦ་གསང་གང་ཡང་མེད་པའི་ཐོག་ནས་ང་ཚོས་མར་གཅིག་གི་ཨ་ནི་ཉམས་མྱོང་སློབ་སྟོན་རེ་ཞུ་གི་ཡོད་རེད། དེ་ཞུས་པ་ལ་བརྟེན་ནས་ད་མི་མང་པོ་གཅིག་གིས་ད་དངོས་འབྲེལ་དྲང་འབྲེལ་ཐད་གཏོང་གི་ལམ་ནས་འདུག་སེ་གཅིག་ཉན་པ་དང་། ད་ནང་བཞིན་པའི་ཐད་གཏོང་གི་ལམ་ནས་ང་ཚོས་སྐད་ཆ་དྲིས། བདེ་ཐང་གི་སྐོར་ཨེམ་ཆི་དེ་མར་གསུངས་བཞག་པ་དེ་ད་ག་རང་བྱས་པའམ་ཡང་ན་དེ་སྨན་དེ་གའི་ཏག་ཏག་ཚད་ཁ་ཕྱིན་བྱས་སྨན་དེ་གའི་བཏང་བྱས་ཨ་ནི་དྲག་སྐྱེད་ཡག་པོ་བྱུང་ཟེར་གསུང་མཁན་དེ་དཔེ་མི་སྲིད་པ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་ད་ལྟ་ཨེམ་ཆི་ལགས་ལ་དེ་བྱས་ད་ཐད་གཏོང་ནང་ནས་ཅིག་སྨན་བཅོས་བྱས་ནས་ཡག་པོ་ཕན་བྱུང་ཟེར། ཨ་ནི་བཀའ་དྲིན་ཆེ། ཐད་གཏོང་དེ་དཔེ་ཡག་པོ་འདུག་ཟེར་ནས་གསུང་མཁན་མང་པོ་ཡོང་བསྡད་ཀྱི་འདུག་ག་རེད་ཤག་རྒན་ལགས། དེ་ནི་གུས་པ་བསམ་འཕེལ་ནོར་བུ་རང་ཉིད་ལ་ཡིན་ན་ལས་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཐད་གཏོང་གི་ནང་ནས་ཅིག་གི་སྨན་བཅོས་སྐོར་འདུག་སེ་མར་སློབ་སྟོན་གནང་ཡ་དེ་དཔེ་ཡག་པོ་ཞེ་པོ་ཅིག་འདུག་ང་ཚོ་ལ་ཡ་ཅིག་གི་ཨ་ནི་སྨན་ཁང་ལ་ཕ་གིའི་ཆ་རྐྱེན་འམ་ཡང་ན་སྟབས་བདེ་མེད་པའི་སྒང་དེ་ཨ་ནི་ཐད་གཏོང་ནང་འདུག་ཞུ་བྱས་བྱས་མར་ཅིག་ཨ་ནི་ཡང་སོ་སོའི་ནད་རྟགས་སྐད་ཆ་དྲི་ཡ་དེ་དཔེ་མི་སྲིད་པ་ཡག་པོ་ཞེ་པོ་འདུག་མང་ཙམ་ཡོང་རོགས་གྱིས་ཟེར་ནས་ཡང་རེ་བ་གནང་མཁན་མང་པོ་ཞེ་པོ་འདུག་རེད་ཤག་རྒན་ལགས། ལྷག་པར་དུ་ང་རང་གི་ཕ་མ་སྤུན་ཀྱག་དང་ཡང་གྲོགས་པོ་ཁག་ཅིག་གིས་ཨ་ནི་དམིགས་བསལ་གྱི་ཕ་གིའི་རེ་སྐུལ་ཞུས་ནས་ཨ་ནི་ཐད་གཏོང་ནང་ལ་མང་ཙམ་ཡོང་རོགས་གྱིས། ཐད་གཏོང་ནང་ནས་འདུག་སེ་སློབ་སྟོན་རེ་ཞུས་པ་ཡིན་ན་མི་མང་པོ་ཅིག་ལ་དངོས་འབྲེལ་དྲང་འབྲེལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཡོང་གི་འདུག་ཟེར་ཨ་ནི་རེ་སྐུལ་རེ་གནང་མཁན་མང་པོ་ཞིག་བྱུང་སོང་། རེད་ཤག་རྒན་ལགས། སོང་ཙང་དེ་རིང་ད་ཅིག་ཨ་ནི་ཅུང་ཟད་བེད་སྤྱོད་བཏང་ནས་ཨ་ནི་ཨེམ་ཆི་ལགས་ཀྱི་ཐད་གཏོང་ནང་དུ་བཅར་ནས་ཡང་ཅིག་གི་ང་རང་ཚོའི་ཐག་རིང་གི་གྲོགས་པོ་གྲོགས་མོ། ང་རང་ཚོའི་ཐག་རིང་གི་ཕ་གིའི་སྨན་པ་བསྟེན་ཡག་གི་ཨེམ་ཆི་གི་ཆ་རྐྱེན་དང་འགྲིམ་འགྲུལ་སྟབས་བདེ་བོ་མེད་པའི་ཞིང་པ་དང་འབྲོག་པའི་ས་ཁུལ་ལ་གཙོ་བོ་དམིགས་ནས་ཨ་ནི་ཅིག་གི་ཡང་ང་ཚོའི་སྨན་བཅོས་བྱེད་སྟངས་ཀྱི་སྐོར། བདེ་ཐང་གི་སྐོར། ད་ ཐ་ན་ཕྱི་མའི་ང་རང་ཚོའི་ཕ་གི་ཅིག་གི་སོ་སོ་ལ་དམིགས་བསལ་གྱི་ནད་གཞི་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་ཡང་ང་ཚོས་ཞིབ་འཇུག་དང་ཉམས་ཞིབ་བྱས་ནས་རྣམ་པ་ཚོ་ལ་ཡང་ཕ་གི་ཅིག་གི་སྨན་བཅོས་བྱེད་སྟངས་ཀྱི་སྐོར་སློབ་སྟོན་ཞུ་ཡ་ལ་སོགས་པ། འོ་དེ་ཚོ་ལ་ཡང་འབད་བརྩོན་དེ་བྱས་པ་ཡིན་ན་དངོས་འབྲེལ་དྲང་འབྲེལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཅེས་དེ་འདྲ་བསམ་བསྡད་ཀྱི་ཡོད། སོང་ཙང་ད་དེ་རིང་དོ་དགོང་ང་ཚོ་འདུག་སེ་ཨེམ་ཆི་ལགས་ཀྱི་ཐད་གཏོང་ནང་དུ་བཅར་ནས། གཙོ་བོ་ག་འདྲ་ཅིག་གི་ཞུ་འདོད་བྱུང་སོང་ཞུ་བ་ཡིན་ན། ད་ཉེ་ཆར་ང་ཚོ་དཔྱིད་ཀའི་དུས་ཚོད་འམ་ཡང་ན་ཅིག་གི་ད་དཔྱིད་ཀ་རྫོགས་ནས་ནི་དབྱར་ཁ་ཤར་བར་ཉེ་བའི་སྐབས་འོ་དེ་འདྲ་ཞིག་འཁེལ་ཡོང་གི་ཡོད་རེད། དུས་ཚོད་འདིའི་ནང་ལ་ཡང་གཙོ་བོ་ག་རེ་ཟེར་ན་ང་ཚོ་ཡ་མའི་ནད་གཞི་དེ་དཔེ་དང་པོ་ཞུ་ཅིག་ཡ་མའི་ན་ཚ་དང་ལྷག་པར་དུ་ཅིག་གི་ཨ་ནི་ཁྲག་ཤེད་ཀྱི་ན་ཚ་འོ་དེ་འདྲས་འཕེལ་བའི་གནས་སྐབས་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་པའི་དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡང་ཅིག་ཆམ་པ་གསར་པ་ཅིག་སླེབས་བྱས་འདི་ཆམ་པ་བརྒྱབ་སྟེ་ཉན་མང་པོ་ཞུ་འདུག་དེའི་ད་རེས་ཀྱི་ཆམ་པ་དེ་མང་ཆེ་ལོ་ཡར་རྒན་ཙམ་དེ་འདྲ་ལ་ཡ་རྒན་གོག་ནང་ལ་ཡ་ཡོང་བསྡད་ཡག་གི་ཆམ་པ་དེ་འདྲ་ཅིག་ཆགས་ཡོང་གི་འདུག་ཆམ་པ་དེའི་མིང་ལ་ཡ་ད་རེས་མིང་གསར་པ་དེ་ག་རེ་ཟེར་ན་ཡི་ཅཱ་ཟེར་ཞིག་འདུག་ཨ་ནི་ཡི་ཅཱ་ག་མོ་ཟེར་བྱས་ད་ཅིག་ཨ་ནི་ཆམ་རིམས་གསར་པ་ཅིག་རེད་འདུག་ད་རེས་ཀྱི་ཆམ་པ་དེ་དམིགས་བསལ་གྱི་འགན་ལྗིད་པོ་དང་ཨ་ནི་ཅིག་གི་དཀའ་ལས་ཁག་པོ་ཟེར་མཁན་མི་འདུག་དེ་ལས་ཡིན་ན་ཡང་ད་རེས་ཀྱི་ཆམ་པ་དེ་རྐྱེན་བྱས་བྱས་ཡང་ན་ཚ་རྙིང་པ་དེ་འདྲ་ཡར་ལངས་ཡོང་ཡ་དང་ཆམ་པ་བརྒྱབ་ནས་དེའི་རྗེས་ལ་ཁྲག་ཤེད་འཕར་སོང་ཟེར་མཁན་རོ། ད་ནང་བཞིན་པའི་ཆམ་པ་ད་རེས་ཆམ་པ་དེ་བརྒྱབ་ནས་དེའི་རྗེས་ལ་གྲོད་ཁོག་བཤལ་ཡོང་གི་ཟེར་མཁན་རོ། ད་རེས་ཆམ་པ་དེ་བརྒྱབ་དེའི་སྨན་བཅོས་བྱས་པའི་རྗེས་ལ་ཡང་གྲུམ་བུའི་ན་ཚ་དེ་གའི་རྦད་དེ་སྡུག་རུ་ཕྱིན་སོང་ཟེར་འདུག་གསུང་མཁན་རོ། ཨ་ནི་ཕོ་བའི་ན་ཚ་དེ་གའི་སྡུག་རུ་ཕྱིན་སོང་ཟེར་མཁན་རོ། ད་དེ་འདྲས་ཀྱི་ནད་རྟགས་ཅི་འདྲས་བྱས་པའི་ནད་པ་མང་པོ་ཞེ་པོ་ཅིག་སྨན་ཁང་ལ་ཡང་ཡོང་བསྡད་ཀྱི་འདུག་འོ་སོང་ཙང་འདི་ཚོ་ཚང་མ་ལོག་ལ་ཡང་ང་ཚོས་དེ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ནས་ཕར་དོ་སྣང་རེ་བྱས་སྔོན་འགོག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདི་ཅིག་ཞུ་བསྡད་ཀྱི་ཡོད། དེ་ནི་ད་ལྟ་ང་ཚོ་དེ་རིང་ཁ་སང་དམིགས་བསལ་གྱི་ག་རེ་འདུག་བ་ཟེར་ལབ་ཡིན་ན་ཅིག་གི་ཆམ་པའི་གཉན་ཚད་གྲེ་བར་ཕོག་པ་ཟེར་ནས་ད་ཆམ་པ་བརྒྱབ་པའི་མཇུག་གུ་དེ་ལ་ཡང་མིད་པ་མ་བདེ་བ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་མིད་པ་མ་བདེ་བ་བྱེད་ཡ་ཅག་ཅིག་ད་ག་ནང་བཞིན་པའི་ང་རང་ཚོའི་ཨ་ནི་ཅིག་གི་ཡ་མ་ལངས་བྱས་བྱས་ཡང་ཆམ་པས་ཡ་ཅིག་རྐྱེན་རེ་བྱས་དེ་ཡ་མ་ལངས་བྱས་ཨ་ནི་ཟ་འཕྲུག་ལངས་ཏེ་ཡ་སྣ་ཁུག་འགག་དེ་ཉན་སྣ་ཁུག་ནང་རྨ་བརྒྱབ་ཡིན་ཉན་སྣ་ཁྲག་ཐོན་ཉན། ད་ག་ནང་བཞིན་པའི་མིག་ཚག་གི་ནད་མིག་དམར་ཚག་དང་སྐམ་ཚག་བྱས་ནས་ཡ་ཅིག་མིག་ཆུ་མང་པོ་ཐོན་ཡོང་ཡ་དང་མིག་དམར་མོ་ཆགས་ཡོང་ཡ་མིག་ནང་ཟ་འཕྲུག་མང་པོ་ལངས་ཏེ་ཡ། འོ་ཅིག་ད་ག་ནང་བཞིན་པའི་ཅིག་ཡ་མའི་གཉན་ཚད་ཀྱི་རྐྱེན་པས་ཡང་ཅིག་གི་ང་རང་ཚོའི་སོའི་ན་ཚ་དེ་འདྲ་མང་པོ་ཞིག་ན་དེ་ཡ། ལྷག་པར་དུ་ང་རང་ཚོའི་ཡ་མའི་ན་ཚ་དང་སོའི་ན་ཚ་ཟེར་བ་དེ་དགོང་དག་དམིགས་བསལ་གྱི་ཡང་ཏོག་ཙམ་སྡུག་རུ་འགྲོ་ཡ་རེད། འོ་དེ་འདྲའི་གི་གནས་ཚུལ་ནད་རྟགས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེའི་ཐད་ལ་ཡང་ང་ཚོས་ཅིག་གི་ཉམས་ཞིབ་རེ་ཞིག་དང་ཨ་ནི་ད་ག་ནང་བཞིན་པའི་ཡ་མའི་ན་ཚ་བྱས་ཏེ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡང་ང་རང་ཚོའི་མི་ཚང་མ་ལོགས་ལ་ཡང་ཅིག་ན་སྲིད་པའི་ཨ་ནི་ན་ཚ་ཅིག་རེད། སོང་ཙང་འདི་ལ་ང་ཚོས་སྣང་ཆུང་མ་བྱས་པ་བྱས་ཡ་མའི་ན་ཚ་འདི་ཚོ་ལ་ཡ་དུས་ཐོག་ལ་ཡ་གཅིག་གིས་ང་ཚོས་སྨན་བཅོས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ་མའི་ན་ཚ་དེ་སོ་སོ་ལ་མེད་པ་ཡིན་ན་ཡང་ཨ་ནི་གཅིག་གིས་མི་ཡོང་བ་སྔོན་འགོག་བྱེད་ཡ་ལ་འབད་བརྩོན་གནང་དགོས་ཡ་གཅིག་དང་དངོས་སུ་ཡ་མའི་ན་ཚ་དེ་སོ་སོ་ལ་ཡོད་པ་ཡིན་ན་ཡང་ཨ་ནི་གཅིག་གིས་ནད་ཕ་གི་གཅིག་གིས་ཨ་ནི་རྒྱུ་རྐྱེན། ང་རང་ཚོ་གཅིག་གི་ན་ཚ་ག་རེ་ཡིན་ནའི་རྒྱུ་དང་རྐྱེན་མང་པོ་ཅིག་ཡོང་གི་ཡོད་པ་སོང་ཙང་རྒྱུ་རྐྱེན་དེ་ཚོ་ལ་ནི་བརྟག་ཞིང་དཔྱད་བྱས་ཨ་ནི་སྨན་བཅོས་གནང་ཐུབ་པ་ཡིན་ན་ཡ་མའི་ན་ཚ་དེ་ཚོ་སངས་དྲག་འགྲོ་ཐུབ་ཡ། འོ་དེ་འདྲས་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོས་ཡ་མའི་ན་ཚ་དེ་ཚོ་ལ་ཡང་སྣང་ཆུང་གནང་རྒྱུ་མི་འདུག་ལ་ཡ། ད་དེ་རིང་ཁ་སང་ཀོ་མིས་བྱས་ནས་ཡང་དུས་ཚོད་འདིའི་ཁ་ཐུག་དེ་རྩྭ་སྔོན་པོ་ཡར་སྐྱེས་ཡོང་པའི་གནས་སྐབས་དེ་ལ་ཡ་ཨ་ནི་ཀོ་མིས་བྱས་པ་རེད་ལབ་བྱས་བྱས་སྣ་ཁུག་ཟ་འཕྲུག་ལ་ཡ་སྣ་ཁུག་བདེ་བོ་མེད་བདེ་བོ་སྣ་ཆུ་མང་པོ་འཛག་ཡོང་མཁན། མིག་གི་གཡས་གཡོན་ལ་ཡང་ཟ་འཕྲུག་ལངས་བྱས་ཐོག་པ་སིབ་སིབ་དེ་འདྲས་སྐྱེས་ཡོང་མཁན་གཅིག་དང་ང་རང་ཚོའི་མིག་གི་གཡས་གཡོན་དེ་ལ་ཡ་ཨ་ནི་གཅིག་གི་ཕ་མིའི་མིག་གང་ཞུས་བཞག་པའི་བཟོ་ཅིག་སྨུག་ཐིག་ནག་པོ་ཞིག་མཐའ་སྐོར་དེ་སྒོར་སྒོར་བྱས་ནས་འཁོར་དེ་ཉིད་བྱུང་གི་ཡོད་རེད། ཞོགས་པ་ཡར་ལངས་པ་དེ་ག་མིག་གི་གཡས་གཡོན་དུ་སྔོན་པོ་རུ་ཆགས་བྱས་དེ་ཉལ་རོ། ཨ་ནི་མིག་བདེ་བོ་མེད་བདེ་བོ་རུ་གཟུགས་པོ་ལ་ཧ་ཅང་གི་ཉོབ་མདངས་ཆེན་པོ་ཞེ་པོ་ཅིག་སླེབས་བྱས་བྱས་འགུལ་སྐྱོད་རྒྱབ་འདོད་རོ་མེད་བདེ་བོ། ཨ་ནི་གཅིག་གི་ཚིག་ས་ཞེ་པོ་ཅིག་སླེབས། དོན་དག་རྩ་བ་ཉིད་ནས་མེད་ན་ཡང་ཡིན་ན་ལས་གཅིག་གི་སོ་སོའི་གཡས་གཡོན་གྱི་མི་དེ་ཚོ་ལ་སྐད་ཆ་ཉན་འདོད་མེད་པ། སྨྲ་བ་བརྗོད་འདོད་མེད་པ། ཨ་ནི་གཅིག་གི་ང་རང་ཚོའི་ནང་མི་ཕན་ཚུན་ཡིན་ནའི་སྐད་ཆ་བཤད་འདོད་མེད་པར་སུན་སྣང་རེ་ཞུ་ལས་མི་གང་ག་དཔེ་ཉོབ་བྱས་སྡོད་ཡ། འོ་འདི་འདྲས་ཀྱི་གནས་སྐབས་ཅིག་ཆགས་ཡོང་གི་ཡོད་རེད། དུས་ཚོད་ཀྱི་རྐྱེན་པས་འདི་འདྲས་ཆགས་པ་རེད། ང་རང་ཚོ་ལ་དམིགས་བསལ་གྱི་ན་ཚ་འགན་ལྗིད་པོ་འདི་འདྲས་ཕོག་པ་དང་འདི་འདྲས་ཀྱི་རྟགས་གང་ཡང་མ་རེད། སོང་ཙང་ང་ཚོས་འདི་ཚོ་ལ་ཡང་དོ་སྣང་དེ་བྱས་བྱས་ཨ་ནི་ད་ར་དེར་སྐྱེ་ས་ཀོ་མི་ཟེར་ཡག་གི་ཨ་ནི་གཅིག་གི་ཡ་མ་མ་བདེ་བ་བྱེད་ཡག་གི་ན་ཚ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ལ་ཡང་ཚང་མ་ལོག་གི་དོ་ཁུར་བྱེད་ན་ང་ཚོ་དོ་དགོང་གི་ལེ་ཚན་འདིའི་ནང་དུ་མཉམ་དུ་བགྲོ་གླེང་ཞིག་ཞུས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བསམ་བསྡད་ཀྱི་ཡོད། དེ་ནས་ད་ལྟ་ང་ཚོ་མདུན་ལ་ཡང་ཕེབས་པའི་རྣམ་པ་ཚོས་ཡིན་ན་ལས་ཨ་ནི་གཅིག་གི་མང་ཆེ་ཅིག་གི་ད་དུང་ཆ་བཞག་པ་ཡིན་ན་ཡ་མའི་ན་ཚ་དང་འབྲེལ་བ་ཡོད་པའི་ཨ་ནི་ནད་པ་རེད། ནད་གཡོག་རེད། ནད་པའི་ནང་མི་རེད། ཨ་ནི་གྲོགས་པོ་གྲོགས་མོ་གཙོ་བོ་ཡ་མའི་ནད་གཞི་ལ་ཡང་ཨ་ནི་ཅིག་ཅིག་དོ་སྣང་ཡོད་བསྡད་པའི་མི་དེ་འདྲ་མང་ཙམ་མདུན་ལ་ཡང་ཕེབས་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་ཅེས་ནི་འདི་གཅིག་ཞུ། དེ་ནས་ང་ཚོ་མདུན་ལ་ཕེབས་པ་འདི་དང་ང་ཚོ་ཨེམ་ཆི་མཉམ་དུ་བགྲོ་གླེང་བྱེད་པའི་གནས་སྐབས་སུ་ང་ཚོའི་རྒྱབ་ལྗོངས་ལ་ཡོད་བསྡད་པའི་ཨ་ནི་ཅིག་དྲ་གྲོགས་རྣམ་པ་ཚོས་ཡིན་ན་ལས་ཅིག་དོ་སྣང་མང་ཙམ་གནང་དགོས་ཀྱི་འདུག་དེ་ལ་དོ་སྣང་མང་ཙམ་གནང་། དེ་ཚོ་ང་ཚོའི་སྐད་ཆ་དེ་ཚོ་ཡག་པོ་ཅིག་ཉན་ནས་སོ་སོ་གི་སེམས་ལ་བཞག་བཞག་པ་ཡིན་ན། ད་ང་ཚོ་དོ་དགོང་བཤད་ཡོང་ཡག་གི་ང་ཚོ་ཨེམ་ཆིས་བཤད་ཡོང་ཡག་དེ་ཚོ་ད་ག་ཕ་ག་སྐད་ཆ་ཨ་ནི་ཆོ་མེད་པ་དེ་འདྲའི་དུས་ཚོད་སྐྱེལ་ཡག་སོགས་དེ་འདྲ་རྩ་བ་ཉིད་ནས་མ་ཡིན་ད། ང་ཚོས་ལོ་མང་པོ་ལས་ན་མི་ལོ་16་17་ཅིག་ཨ་ནི་དཀའ་ལས་བརྒྱབ། སློབ་སྦྱོང་བྱས། སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཡང་དངོས་སུ་ཐོབ་བསྡད་པའི་ཉམས་མྱོང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། སོང་ཙང་ང་ཚོས་སོ་སོ་ལ་ཡང་གཅིག་གི་ལོ་མང་ནད་པ་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཐོབ་བསྡད་པའི་ཉམས་མྱོང་འདི་གས་ཨ་ནི་ང་ཚོ་ཐད་གཏོང་གི་ལམ་ནས་གཅིག་གི་རྒྱ་ཆེ་བའི་གསན་པ་པོ་ཨ་ནི་གྲོགས་པོ་གྲོགས་མོ་ཡོངས་སུ་རྫོགས་པ་ལ་ཡང་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མཉམ་སྤྱོད་ཞུ་གི་ཡོད། ང་ཚོས་གཅིག་གི་ཨ་ནི་གཅིག་གི་ཕངས་སེམས་དང་སྦ་གསང་ལ་སོགས་པ་དེ་འདྲའི་གང་ཡང་མེད་པའི་ཐོག་ནས་རྣམ་པ་ཚོ་ལ་ཡང་དངོས་འབྲེལ་དོ་དགོང་ང་ཚོ་གི་ཐད་གཏོང་ནང་དུ་ཡོད་པའི་མི་ཚོགས་མི་ཚང་མ་ལ་ང་ཚོ་ནང་གཅིག་གི་མི་དང་ཁྱད་ཡོད་མ་རེད། ཁྱིམ་ཚང་གཅིག་གི་མི་དང་ཁྱད་ཡོད་མ་རེད། འོ་སོང་ཙང་ཐད་གཏོང་ནང་གི་མི་ཚང་མ་ལ་ཡང་ཕན་ཐོགས་ཡོད་པ་ཅིག་གི་ཨ་ནི་བསམ་བློས་ཀུན་ནས་བསླངས་ནས། ང་ཚོ་དོ་དགོང་བགྲོ་གླེང་འདི་འདུག་སེ་ཞུས་ན་ཟེར་ནས་བསམ་སོང་། སོང་ཙང་འདི་ནི་ཨེམ་ཆི་ལགས་ཀྱིས་དོ་དགོང་གཅིག་ཡ་ནི་མདུན་ལ་ཡ་ཁོ་ཚོ་དམིགས་བསལ་གྱི་བཀའ་འདྲི་ཞུ་མཁན་རྣམ་པ་ཚོ་མདུན་ལ་ཡ་མང་ཙམ་འཐེན་རོགས་གནང་ཞེས་ཞུ་གི་ཡིན། ལགས་སེ། ཐུགས་རྗེ་གནང་རྒན་ལགས། འདི་ནི་རྣམ་པ་ཚོ་མདུན་ལ་ཡ་སླེབས་པའི་ཨ་ནི་བརྒྱུད་རིམ་ནང་ལ་ཡིན་ན་ལས་ང་ཚོ་དངོས་སུ་བགྲོ་གླེང་ཞུས་ཡོང་དུས་ཨ་ནི་སྐད་ཆ་མང་པོ་མེད་པ་བྱས། ཚ་རོ་ཚོ་རེ་མང་པོ་མེད་པ་བྱས། ཁྱེད་རང་ག་རེ་དྲི་དགོས་ཀྱི་ཡོད་ན་ཁྱེད་རང་གི་དྲི་ཡག་གི་རྩ་བའི་དམིགས་ཡུལ་གཙོ་བོ་རེད་དེ་གས་མ་ཐད་ཀར་ཨ་ནི་དྲིས་བཞག་པ་ཡིན་ན། རྒྱུ་མཚན་ཞིབ་ཚགས་པོ་དེ་འདྲ་རྩ་བ་ཉིད་ནས་གསུང་དགོས་མ་རེད། ད་ང་ཚོ་ཨེམ་ཆི་ཆ་བཞག་ཡོད་ནས་ལོ་མང་པོ་སྨན་བཅོས་བྱས་པའི་ཉམས་མྱོང་ཅིག་ཏོག་ཙམ་ཡོད་པ་སོང་ཙང་ཁྱེད་རང་གིས་གཙོ་བོ་རེད་དེ་མར་བྲིས་བཞག་པ་ཡིན་ན་ཞོར་གྱི་ཞོར་ཐོག་དེ་གས་ང་ཚོ་རང་བཞིན་གྱིས་ཧ་གོ་འགྲོ་གི་རེད། འོ་སོང་ཙང་ང་ཚོས་ཁྱེད་རང་གི་ཐུགས་ལ་བབས་པའི་ཨ་ནི་སྐད་ཆ་ཅིག་བཤད་ཐུབ་ཀྱི་རེད་ཅེས་ནས་བསམ་གྱི་ཡོད་ལ། ཁྱེད་རང་གིས་དངོས་འབྲེལ་དྲང་འབྲེལ་གྱི་ཁྱེད་ཀྱི་རེ་བ་ལྟར། ཁྱེད་རང་གི་ན་ཚ་ག་རེ་ཡོད་ན་འདྲ། ཁྱེད་རང་གི་གྲོགས་པོ་གྲོགས་མོ་སུའི་ཆེད་དུ་སྐད་ཆ་དྲི་གི་ཡོད་ན་ལས་གང་ལྟར་ཡང་ང་རང་ཚོའི་དམིགས་ཡུལ་འདི་གཅིག་པ་གཅིག་རྐྱང་སོང་ཙང་ང་ཚོས་དངོས་འབྲེལ་དོ་དགོང་གཅིག་གི་སྐད་ཆ་དྲིས། ང་ཚོས་གཅིག་གི་ཕ་གིའི་ཨ་ནི་ནད་བཅོས་ཀྱི་ཐོག་ལ་ཡང་ལམ་སྟོན་ཞུས་པ་འདི་ང་རང་ཚོ་ཚང་མ་ལོག་ལ་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་བསམ་བསྡད་ཀྱི་ཡོད་ལ། ཨ་ནི་ཕན་ཐོགས་ཡོང་ཡག་གི་རེ་བ་ཡིན་ནའི་ཆེན་པོ་ཞེ་དྲག་ཡོད། མདོར་ན་དོ་དགོང་ང་ཚོ་ཐད་གཏོང་ནང་ལ་ཡང་དུས་ཚོད་མང་པོ་ཞིག་ཡོང་གི་རེད། ང་ཚོ་བགྲོ་གླེང་ཡག་པོ་ཞུས། ཨ་ནི་ག་འདྲས་ཅིག་གི་ཐོག་ནས་ད་ང་རང་ཚོ་སྤྱི་བཏང་སྨན་བཅོས་དང་འབྲེལ་བ་མེད་པའི་བཀའ་མོལ་ཚིག་གཅིག་དེ་ནང་ལ་ཡང་བསྣམས་མ་ཕེབས་རོགས་ཅེས་འདི་ཞུ་བསྡད་ཀྱི་ཡོད། ང་ཚོ་དོ་དགོང་གི་ཐད་གཏོང་དེ་ག་རེ་ཞུས་པ་ཡིན་ན་གཙོ་བོ་དེ་ང་ཚོ་སྨན་བཅོས་ཀྱི་སྐོར་དེ་འདྲས་ཅིག་ཡིན། ལྷག་པར་དུ་ང་ཚོ་བདེ་ཐང་གི་ཤེས་བྱ་ཕར་ཚུར་ཅིག་གི་ཉམས་མྱོང་སྤེལ་རེས་བྱས་ནས་བགྲོ་གླེང་ཞུ་ཡ། འོ་དེ་འདྲས་ཀྱི་ང་ཚོ་དུས་ཚོད་ཅིག་བེད་སྤྱོད་གཏང་གི་ཡོད། སོང་ཙང་ང་ཚོ་སྨན་བཅོས་དང་བདེ་ཐང་གི་སྐོར་ནང་འབྲེལ་བ་ཡོད་པའི་བཀའ་མོལ་ག་རེ་ཡོད་ནའི་ཐད་ཀར་གསུང་རོགས་གྱིས། ཨ་ནི་བདེ་ཐང་གི་སྐོར་དང་འབྲེལ་བ་མེད་པ། ང་ཚོ་སྨན་བཅོས་ཀྱི་སྐོར་དང་འབྲེལ་བ་མེད་པ། སྨན་གྱི་སྐོར་དང་འབྲེལ་བ་མེད་པ། ན་ཚའི་སྐོར་དང་འབྲེལ་བ་མེད་པ། ད་ཅིག་གི་བོད་ཀྱི་ལོ་རྒྱུས་དང་ནང་བཞིན་པའི་ང་རང་ཚོའི་ཅིག་གི་ཚོང་རྒྱག་ལ་སོགས་པ་སྤྱི་ཚོགས་འཕེལ་རྒྱས་གཏོང་སྟངས་ལ་སོགས་པ་དེ་འདྲ་གི་སྐོར་བགྲོ་གླེང་རྩ་བ་ཉིད་ནས་དེའི་ནང་ལ་ཡང་ཞུ་ས་མི་འདུག་སོང་ཙང་དེ་འདྲ་གི་སྐོར་ཁྲིད་མ་གནང་རོགས་གྱིས་ཞེས་སྔོན་འགྲོའི་ཚུལ་དུ་གུས་པ་བསམ་འཕེལ་ནོར་བུས་ཞུ་གི་ཡོད། ཐུགས་རྗེ་གནང་རྒན་ལགས། ཨོ་ཐུགས་རྗེ། དེ་ནས་ཨེམ་ཆི་ལགས་ཀྱིས་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་། ང་ཚོ་གི་ཐད་གཏོང་གི་སྒྲིག་འཛུགས་དགོས་ཀྱི་ཡོད་མེད་གཙོ་བོ་དེ་ཨ་ནི་དོ་དགོང་ཨེམ་ཆི་ལགས་ཀྱིས་གཙོ་བོ་དེ་ང་ཚོའི་ཨ་ནི་管理ཟེར་བ་ད། རེད་ལགས། ཨ་ནི་ཐད་གཏོང་གི་ད་ཅིག་གཙོ་བོ་ང་ཚོ་ཨ་ནི་ཅིག་སྒྲིག་འཛུགས་ར་ག་རེ་འཁྱེར་དགོས་ཀྱི་ཡོད་ན་ཡང་ང་ཚོ་གོ་རིམ་ར་ག་འདྲས་བྱས་ན་དགའ་ཡོད་ན་ཨེམ་ཆི་ལགས་ཀྱིས་ཅིག་གསུང་འདི་ཞུ་གི་དེ། ཨ་ནི་ཁོ་རང་རྣམ་པ་དེ་འདྲ་ཞུ་རོགས་གནང་། ལགས་སེ་རྒན་ལགས། ལགས་སེ་ཐུགས་རྗེ་གནང་། ཨ་ནི་ ད་གང་ལྟར་ཡང་དོ་དགོང་ང་ཚོ་གི་བགྲོ་གླེང་འདི་ཡག་པོ་ཅིག་ཡིན། ད་ང་ཚོ་ཚང་མ་ལ་ཨེམ་ཆི་ལགས་ཀྱིས་ད་ག་ནང་བཞིན་པའི་གྲུང་རིག་རིག་བྱས་འདུག་གཟིགས་རོགས་གནང་། 管理ཡག་པོ་གནང་རོགས། དེ་ནས་ང་རང་གིས་ནས་དོ་དགོང་གི་དུས་ཚོད་འདི་བས་བློས་གཏོང་བྱས་ནས་རྣམ་པ་ཚོ་ལ་ཡང་གང་ཚད་ཐུབ་ཐུབ་ཀྱི་གང་རྒྱ་ཆེན་པོའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཡང་ཅིག་གི་སྦ་གསང་མེད་པའི་ཐོག་ནས་ཨ་ནི་ཅིག་གི་སོ་སོས་གང་ཤེས་པ་དེ་འོ་ཚེ་ད་རེས་སོ་སོའི་དྲིན་གྱིས་བསྐྱངས་པའི་ཕ་མ་ནང་བཞིན་བརྩིས་ནས་ཐད་གཏོང་ནང་གི་མི་ཚང་མ་ལོག་ལ་ཡང་ཅིག་གི་ཕན་ཐོགས་ཡོད་པའི་སྐད་ཆ་ཅིག་བཤད་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན་ལ། དོ་དགོང་གི་དུས་ཚོད་དེ་ང་ཚོ་འཕྲོ་བརླག་མ་འགྲོ་བའི་ ཚང་མ་ལོ་ལ་ཡ་གཅིག་བློ་སྐྱེད་ཡོང་ཡག་གི་ཆེད་དུ་ཨ་ནི་འབད་བརྩོན་རེ་བ་ཞེ་པོ་ཅིག་ཞུ་བསྡད་ཀྱི་ཡོད། འོ་སོང་ཙང་ཚང་མ་ལོ་གིས་འདི་ཚེ་བའི་སེམས་ལ་བཞག་ནས་ཚང་མ་ལོ་གིས་ཐུགས་སྨོན་ཡག་པོ་བྱེད་གནང་རོགས་གནང་། དེ་ནས་ཚང་མ་ལོ་གིས་ཨ་ནི་རྒྱབ་ལྗོངས་ལ་ཡོད་པ་དེ་ཚོས་ཁ་ཡ་མིག་ཡ་མ་བྱས་པ་ཅིག་ཡག་པོ་ཅིག་ཉན་བྱས་ང་ཚོའི་སྐད་ཆ་འདི་ཚོ་ལ་ཡ། ད་ང་ཚོ་མི་རྒན་པའི་ཁ་ལ་ཉོན། ཨ་ནི་བྱ་ཞིམ་པའི་བྲོ་ལ་ལྟོས་ཟེར་ཞིག་འདུག་བ། འོ་ད་ག་ནང་བཞིན་སོང་ཙང་ཨ་ནི་ང་ཚོ་གི་མི་རྒན་པ་ཡིན་པའི་ཁུལ་རེད་ད་ང་ཚོ། སོང་ཙང་ང་ཚོས་འདུག་སེ་མར་ཅིག་ནས་ཨ་ནི་བདེ་ཐང་གི་སྐོར་མར་བཤད་ཡོང་དུས་ཚང་མ་ལོག་གིས་སོ་སོ་དང་འབྲེལ་བ་འདུག་མི་འདུག་ཨ་ནི་ང་རང་དང་འབྲེལ་བ་འདུག་མི་འདུག་ད་རེས་ཨེམ་ཆི་ལགས་ཀྱི་སྐད་ཆ་དེ་གིས་ང་རང་དང་འབྲེལ་བ་འདུག་མི་འདུག་ངའི་པཱ་ལགས་དང་འབྲེལ་བ་འདུག་མི་འདུག་ངའི་ཨ་མ་ལགས་དང་འབྲེལ་བ་འདུག་མི་འདུག་ཨ་ནི་ངའི་ཨ་ཅག་ཅོ་ཅོ་ཨ་ཁུ་སྲུ་མོ་ཨ་ནི་ཁོང་ཚོ་དང་འབྲེལ་བ་འདུག་མི་འདུག་འདུག་ཟེར་ནས་ཚང་མ་ལོག་གིས་ཨ་མཆོག་ཉན་ཉན་གྱི་འགན་ཅིག་འཁྱེར་བྱས། ཨ་ནི་ད་རེས་མཉམ་དུ་ཡག་པོ་ཅིག་གསན་རོགས་གནང་། མདོར་ན་དོ་དགོང་ང་ཚོ་གི་དུས་ཚོད་འདི་གའི་འཕྲོ་བརླག་རྩ་བ་ཉིད་ནས་མ་འགྲོ་བ་ཅིག་ཚང་མ་ལོག་ལ་ཡང་དངོས་འབྲེལ་དྲང་འབྲེལ་བློ་སྐྱེད་འདི་རེད་བསམ་པ་ཞིག་ཨ་ནི་ཅིག་རག་ཡག་ལ་ཡང་འབད་བརྩོན་ཞེ་དྲག་ཞུ་བསྡད་ཀྱི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ད་གོང་དུ་ངས་ཁོ་རང་ཚོ་ཡང་ཞུས་བྱུང་བ་ལ་རྒན་ལགས་ཨ་ནི་དེ་འདྲའི་ཞུས་པ་སྐུ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། རྒན་ལགས་ཁོ་རང་ཨ་ནི་དཔེ་དེ་ལས་ནད་པ་སྟོབས་ན་འདི་ཟེར་རེད། དེ་བས་ཀྱང་གི་སློབ་ཕྲུག་དེ་གས་སུ་ཡ་སློབ་ཚན་ཁྲིད་གནང་བ་རེད། བྱས་ཙང་རྒན་ལགས་ཨ་ནི་དུས་ཚོད་ནི་རིན་ཆེན་གསེར་ལས་ལྷག་རེད། བྱས་ཙང་ཁྱེད་རང་ཚོ་གང་གས་ལས་དོ་དགོང་དགོང་དག་རིག་པ་སྒྲིམ་གནང་བྱས་ཕར་ཡག་པོ་བྱས་བཀའ་འདྲི་དྲིས་གནང་ཤོག་ཨ་ལ། ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཚོ་མང་པོ་ཅིག་གིས་རྒན་ལགས་མ་ཕེབས་དགོས་དུས་ཨ་ནི་རྒན་ལགས་དེ་འདྲའི་ཞུ་རོགས་གནང་ལ། ཨ་ནི་ཐད་གཏོང་འདི་གཙོ་བྱས་ད་འདི་མི་མང་པོ་ཅིག་ལ་ཡག་པོ་ཞེ་པོ་ཕན་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ཟེར་བྱས་མང་པོ་གསུངས་འདུག་རྒན་ལགས། བྱས་ཙང་ལགས་སོ་ལགས་སོ། གང་གས་རིག་པ་སྒྲིམ་བྱས་ཁྱེད་རང་ཚོ་གང་གས་ཨ་ནི་ང་རང་ཚོའི་དེ་ཡ་ཡག་པོ་ཅིག་གསུང་རོགས་གནང་། ཐུགས་རྗེ་གནང་ལ། རྒན་ལགས་སྐུ་ལས་ཁག་གནང་སོང་ལ། ལགས་སོ་ལགས་སོ། ཞེས། སུ་གནང་ཞེས། ཨེམ་ཆི་ལགས་ཁམས་བཟང་། ཨོ་ཁམས་བཟང་། དགོང་དྲོ་བདེ་ལེགས། བཀྲ་ཤིས། བཀྲ་ཤིས་བདེ་ལེགས། ཨོ་ཨེམ་ཆི་ལགས་སྐུ་མཁྱེན། སྨན་ནི་མེ་ཏོག་དམར་པོ་ཞིག་ཆགས་དེར། ཁྱོན་ནས་དྲག་ཡ་མི་འདུག་འདུག་ནས་དྲག་གི་འདུག་ཨོ་ག་རེ་གསུངས་པ་གཅིག་གསུངས་ན་ད། སྨན་གཡལ་མ་ཅིག་ཡོད་རེད་ལེ། རེད་རེད། ད་དེ་ཁྱོན་ནས་སྨན་ནང་ལོགས་ལ་དམར་པོ་ཆགས་ཁྱོན་ནས་དོ་སྨན་སྨན་སུ་འདྲ་དེ་ལོག་དེ། ད་དོ་སྨན་འདྲ་སུ་ཟས་བྱས་པའི་ཞག་ལ་ཁྱོན་ནས་སྨན་དམར་པོ་ད་རང་དེ་བཞིན་ཁྱོན་ནས་མ་དེ་དྲག་ཡ་བཅས་མི་ར། རྒྱང་རིང་པོ་ལྟ་དུས་ཨ་ནི་ཚ་ཤ་རྒྱག་ཡོང་ཉེན་སོང་རེད། མིག་ཆུ་ལོག་ཡོང་ཉེན་སོང་རེད། རྒྱང་རིང་པོ་དེ་འདྲ་ལ་ཡ་ཁྱོན་ནས་ལྟ་ཐུབ་ཡ་མི་འདུག་ལ། ལགས་སོ་ལགས་སོ། དེ་ནས་འོ་ན་རྣམ་པའི་མིག་དམར་མོ་ཆ་འཇོག་དེ་ཡ་ཅིག་ཟབ་ར་ལམ་པའི་སོ་ར་མིག་ཆུ་དོང་ཡོང་གི་ཡོད་པའི་སོ་ར་ཚ་ཤ་རྒྱག་ཉེན་སོ་ར་དེ་འདྲས་མ་དེབ་གས་འདུག་གས། ཨོ་དེ་འདྲ་ཞིག་ལ་ཚ་ཤ་རྒྱག་ཡོད་པའི་སོ་འདྲའི་མཚམས། མིག་དམར་པོ་ཆགས་དེ་ནས་མིག་ཆུ་ཏེ་ཏེ་ཐོན་དེ་མིག་ཤེལ་རྒྱག་དུས་ཏེ་ཏེ་ལ་དེ་བས་ལས་འདུག་ལེ། ལགས་སོ་ལགས་སོ། ནམ་རྒྱུན་མིག་ཤེལ་རྒྱག་ལ་དགའ་པོ་ཡོད་པས། ནམ་རྒྱུན་མིག་ཤེལ་རྒྱག་དགའ་པོ་ཅང་མེད། དེ་དེ་ཞག་ད་མིག་ཤེལ་རེ་རྒྱབ་དུས་ཏེ་ཏེ་ཏེ་དྲག་དགོས་སུ་རེ་ཆ་ཕྱི་ལོགས་མ་དེ་འདྲ། ལགས་སོ་ལགས་སོ། རེད་རེད། ད་མིག་ཤེལ་འདི་མུ་མཐུད་ནས་སྐྱོན་གནང་ཤེས། མིག་ཤེལ་ནག་པོ་ཅང་མི་ཡག་པ་ན་དཀར་པོ་ཅང་མི་ཡག་པ། མིག་ཤེལ་ད་ལྟ་ཨང་གྲངས་དང་དེ་འདྲའི་མེད་དང་རྒྱ་གར་ནས་བྱས་ན་度数ཟེར་གི་རེད་བ། རེད་ལེ། འོ་དེ་འདྲའི་མེད་དང་རྒྱ་མིག་ཤེལ་གྱི་ཉི་མའི་མདངས་ཉི་མའི་མདངས་དང་ཁ་བ་གི་མདངས་ཏིག་ཙམ་མར་བཅག་ཐུབ་མཁན་གྱི་རྒྱ་གར་ནས་བྱས་ན散光ཟེར་གི་རེད། འདི་མར་བལྟས་བཅག་ཐུབ་མཁན་གྱི་མིག་ཤེལ་ཅིག་ངེས་པར་དུ་སྐྱོན་གནང་ཤིག་ལགས་སོ་ལགས་སོ་ལེ། འོ་ལ་མིག་ཤེལ་དེ་ང་རང་ཚོའི་མིག་ལ་ཡ་རྒྱབ་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། སོ་སོའི་མིག་གི་ཁྱོན་ཡོངས་ཀྱི་མིག་གི་བདེ་ཐང་ལ་ཕན་ཐོགས་ཡོང་གི་རེད་ལ། མིག་གི散光ཟེར་ན་ཡང་ཕ་གིའི་མིག་གི་ནུས་པ་མདངས་ཕ་གིའི་བཅག་ཡག་གི་ནུས་པ་དེ་ཡིན་ན་ལས་སླར་གསོ་བྱེད་ཡག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ལགས་སོ་ལགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ནས་ང་རང་རྣམ་པ་ནམ་རྒྱུན་འཚོ་བའི་ནང་ཁྲག་ཤེད་ག་འདྲ་འདུག་ཁྲག་ཤེད་མཐོ་པོ་དང་ཡང་མིན་ན་ཁྲག་ཚིལ་གར་པོ་དང་དེ་འདྲས་ཀྱི་ནད་རྟགས་ཡོང་གི་འདུག་གས་ལ། ཁྲག་ཤེད་正常རེད་ཟེར་གི་འདུག་ལ་ག་ལྟ་ན་ལས། ལགས་སོ་ལགས་སོ། ཨ་ནི་ཁྲག་གར་པོ་རེད་ཟེར་གི་མི་འདུག་ཨ། ཁྲག་གར་པོ་ཏོག་ཙམ་འདུག་ཟེར་གི། ལགས་སོ། ནམ་རྒྱུན་དུ་ཨ་ཅེ་ཨ་ནི་མིག་ཅིག་ཅིག་གི་བྱས་མཆུ་ཏོ་སྔོན་པོ་ཆགས་དེ་འདྲས་ཚོར་སྣང་ཡོང་གི་འདུག་གས། དེ་འདྲས་ད་ཁྱོན་ནས་མི་འདུག་ལགས་སོ། ནམ་རྒྱུན་ཤ་རྒྱགས་པོ་ཅིག་ཡོད་སྐམ་པོ་ཅིག་ཡོད། ཤ་སྐམ་ལོས་སྙོམས་པོ་རེད། ང་སྤྱི་འཐུས་ནས་རེད་པས། སྤྱི་འཐུས་ནས་ཡིན་ལེ། ཨོ་ལགས་སོ་ལགས་སོ། བྱས་ན་ཁམ་བུ་འཐུང་ཡ་མེད་པའི་ཨ་དར་ལུང་པ་རེད་པ། ཨོ་རེད་ལེ། ཁོ་ཚོ་ཡོད་མ་ ལགས་སེ་ལགས་སེ། ལགས་སེ་ལགས་སེ། ད་ལྟ་རེད་སྤྱི་འཐུས་དང་དུ་བ་སུམ་མདོ་དུ་བ་ནས་ད་ངའི་ནད་པ་མང་པོ་ཞེ་ཅིག་ཡོད་ད། ལགས་སོ་ལེ་ཁྱེད་རང་ལེ། ཡ་ད་བྱས་ན་དེ་འདྲའི་ད་ག་རང་རེད་ཤག་ངས་ཁྱེད་རང་ལ་ཡ་ཐབས་ཤེས་ཅིག་ལབ་དགོས། ལགས་སོ་ལེ། མིག་དམར་མོ་ཆགས་ཡ་ད་དེ་ཚོ་བས་ལྷོད་ཡ་ཁྱོན་ནས་བཏང་མ་གནང་ཞིག་མཇུག་གུ་དུ་བ་ལ་ཡ་མིག་དམར་མོ་ཆགས་པའི་ཚིག་མ་རེད། གཤམ་ཚིག་དེ་ཡར་ཡར་འཐོར་འཐོར་ཞིག་མིག་ནང་གཤམ་ཚིག་ཆེན་པོ་དེ་འདྲའི་སླེབས་ཡོང་གི་རེད། ལགས་སོ་ལེ། སྤྱིར་བཏང་བྱས་ན་མིག་དམར་ཚག་དང་ཨ་ནི་གཅིག་གི་མིག་སྐམ་ཚག་ཟེར་ནས་ཁོ་དམིགས་བསལ་གྱི་ཡང་གཅིག་མིག་གི་ན་ཚ་ཅིག་རེད། ལགས་སོ་ལེ། འོ་ན་དེ་རྒྱུན་ལྡན་འཚོ་བའི་ནང་བྱས་ན་ཁྲག་ག་པ་དང་དེ་ཚོ་འབྲེལ་བ་ཡོད་རེད། ལགས་སོ་ལེ། ནམ་རྒྱུན་མཆིན་པའི་དུ་བ་བརྟག་དཔྱད་བྱེད་མྱོང་ཡོད་པས། མཁྲིས་པ་དང་མཆིན་པ་དུ་བ་ལ་ཡང་ཨ་ནི་རྐང་ཁུང་ནང་ཟེར་འདྲ་དང་ཡང་མིན་ན་པི་ཁྲའོ་ཟེར་འདྲ་སི་ཏི་ཟེར་འདྲ་རྒྱབ་མྱོང་ཡོད་པས། དེ་འདྲ་སུ་རྒྱག་མྱོང་མེད་ལེ། ལགས་སོ་ལགས་སོ། ཉི་མ་སྔ་མོའི་གི་བརྟག་དཔྱད་དེ་ཁྱི་ཉིན་བྱ་འགྲོ་ཅིག་ཡིན་ཤག་དེ་ཚག་དེ་རེད་ས། དྲུག་དང་ཚག་བཞི་ཟེར་བ་ཅིག་རེད་ས། ལགས་སོ་ལགས་སོ། བྱས་ན་རྒྱུན་ལྡན་རེད། འདི་ཚོ་དེ་ཀྲང་ཁྲང་རེད། ལགས་སོ་ལགས། ལགས་སོ། ཨ་ནི་ད་ནི་བྱས་ན་སྨན་དང་གས་བཏང་མེད་བ། སྨན་རིག་ཟ་གི་བསྡད་ཡོད་ཤག་ད་ཅང་ཅི་ཤེས་ནི་ཞིག་མི་འདུག་དེ་ནི་སྨན་འདྲ་འདྲ་བླུགས་བྱས་པའི་ཤག་ཁབ་སུ་ཁབ་སུ་མི་ཞུ་ཡང་དམར་པོ་ཆགས་དེ་ཁྱོན་ནས་ཡལ་ཡ་མི་འདུག་ལགས་སོ། རེད་རེད། ད་དེ་ཡག་པོ་ཅིག་དྲག་དགོས་ཀྱི་ཡིན་ན་ཁོ་ཨ་ནི་མཁྲིས་པ་དང་མཆིན་པའི་ནུས་པ་ཡར་འགྲོ་ཡ་སྨན་དེ་འདྲ་བཏང་དེ་ནས་ཁྲག་ཤེད་སྙོམས་སྒྲིག་བྱེད་ཡ་སྨན་བཏང་ན་ཨ་ནི་མིག་ལ་ཡག་པོ་ཕན་གྱི་རེད། མཆིན་པའི་གི་སྨན་ཨེ་ལེ། ཨོ་ད་ནི་ངས་ཁྱེད་རང་ལ་ཡ་སྨན་ཅིག་ངོ་སྤྲོད་བྱེད་དགོས་ཨ། ཨོ་ཐུགས་རྗེ་ཆེ་ལེ་ཐུགས་རྗེ་ཆེ་ལེ། སྨན་དེ་ཡིན་གཅིག་ད་ལྟ་ཁྱེད་རང་གིས་ཡི་གེ་བྲིས་བདེ་བོ་ཡོད་ན་ཡི་གེ་བྲིས། དེ་མེད་ན་ཁ་པར་གཞན་པའི་ཅིག་ནང་ལ་ཡ་སྒྲ་དེ་གའི་ཕར་སྒྲ་འཇུག་གནང་ན་འགྲིག་གི་འདུག་བླུགས་ཕིང་བྱས་ཞུ་ལེ། ཨོ་ད་བྱས་ན་འགྲིག་གི་རེད། བྱས་ན་ངས་སྨན་ཅིག་ངོ་སྤྲོད་ཞུ། སྔོན་ལ་སྨན་དེ་ཡག་པོ་མཆོད་ཨ། ལགས་སོ་ལེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐོ་རངས་ལ་ཡ་འདི་ཞིག་བཏང་ན། ཐོ་རངས་ལ་ཡ་མུ་ཏིག་25་ཞིག་བཏང་ན། མུ་ཏིག་25། མུ་ཏིག་25། ལགས་སོ་ལེ་ལགས་སོ་ལགས་སོ། ཞོགས་པ་ཐང་ཆེན་25་ཞིག་བཏང་ན་ཨ། ཐང་ཆེན་25། ཐང་ཆེན་25། ལགས་སོ་ལེ། ཨོ་ཡ་ཉིན་གུང་ལ་ཡ་སྲན་རྡོག་11་བཏང་ན་ཨ། སྲན་རྡོག་11། སྲན་རྡོག་11་ཉིན་གུང་། ལགས་སོ་ལེ། ཐུགས་རྗེ་ཆེ། ཨ་ནི་བར་གསེང་དེ་ཡ་སྤང་རྒྱན་15་བཏང་ན་ཨ། སྤང་རྒྱན་15། སྤང་རྒྱན་15། ལགས་སོ་ལེ། ཨ་ནི་དགོང་དག་གུར་ཁྱུང་བཏང་ན། གུར་ཁྱུང་། གུར་ཁྱུང་། ལགས་སོ་ལེ། ཐུགས་རྗེ་ཆེ། བར་གསེང་ཟེར་ཡ་དེ་བར་གསེང་ཟེར་ཡ་དེ་ཉིན་གུང་ཡོལ་ནས་ཆུ་ཚོད་5་པ་ནས་6་པའི་བར་དུ་མཆོད་གནང་ཤོག་ལགས་སོ་ལེ། ཨོ་ལ་ཨ་ནི་གུར་ཁྱུང་ཟེར་ཡ་དེ་ཉལ་ཁ་ལྷག་མ་དེ་བཏང་གནང་ཤོག་ཨ། ལགས་སོ་ལེ་ལགས་སོ་ལེ་ཐུགས་རྗེ་ཆེ། ཨ་ནི་འཚོ་བའི་ནང་ལོགས་ལ་ཡ་ནམ་རྒྱུན་ནས་དེ་ཉི་མའི་དཀྱིལ་དུ་ཆུ་ཁོལ་མང་མཆོད་ན། ལགས་སོ་ལེ། ཐུགས་རྗེ་ཆེ། ཆུ་ཁོལ་དེ་ཞོགས་ཀས་དང་ཉི་མའི་གུང་ལ་ཡག་པོ་ཡོད་རེད། ཡིན་ན་ལས་དགོང་དག་ཆུ་ཚོད་5་པ་6་པ་ཡོལ་ནས་ཆུ་ཁོལ་མང་པོ་ཞེ་དྲག་མཆོད་གནང་རྒྱུ་མི་འདུག་ལགས་སོ་ལེ། ལགས་སོ། ཨོ་ལ་དགོང་དག་ཆུ་ཚོད་5་པ་6་པ་ཡོལ་ནས་ཆུ་ཁོལ་དགའ་བོ་བྱས་ཆུ་མང་པོ་བཏུང་བྱས་བསྡད་ན་ཨ་ནི་མཁལ་མ་ཡ་གནོད། སང་ཉིན་ཞོགས་ཀས་དུ་མིག་དང་ཅིག་མིག་པགས་དེ་ཚོ་བས་སྐྲངས་ཡོང་གི་རེད། ལགས་སོ་ལེ་ལགས་སོ་ཐུགས་རྗེ་ཆེ། ཨོ་ལ་སོང་ཙང་ཨ་ནི་ཉི་མའི་གུང་ཆུ་མང་མཆོད། དགོང་དག་ཡང་ཆུ་ཞིག་ཉུང་ཏོག་ཙམ་བཏང་ན་ཡག་པོ་འདུག་ལ། ལགས་སོ་ལེ་ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ལྟ་མིག་ནང་ལ་ཡ་མིག་སྨན་དང་དེ་འདྲ་བླུག་ཡ་དེ་འདྲ་ཡོད་ན་ནི་མིག་སྨན་ལྷག་མ་དེ་གའི་མུ་མཐུད་ནས་མིག་ནང་ཏོག་ཙམ་ཏོག་ཙམ་བླུག་ན་ད་ཁོས་ཕྱིའི་གཉན་ཁ་དེ་གའི་བཅག་རོགས་བྱེད་ཀྱི་རེད། ལགས་སོ་ལེ་ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ནས་འོས་འཚམ་གྱི་རྩོལ་སྦྱང་ཞིག་བྱས་པ་རེད། རྒྱུན་ལྡན་འཚོ་བའི་ནང་ལོགས་ལ་ཡ་འགུལ་སྐྱོད་ཏོག་ཙམ་མང་སྦྱོང་བརྡར་དང་འདྲ་ཞིག་རྒྱབ་ཐུབ་ན་ཁྲག་སྙོམས་སྒྲིག་བྱེད་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ལགས་སོ། ཞོགས་ཀས་5་པ་ནས་ཆུ་ཚོད་6་པ་ཡོལ་དུས་ཐོག་ལངས་བྱས་བག་ལས་ཀ་འགྲོ་གི་ཡོད་ཨ་ཡ། ཨ་ད་རྩིས་འདྲ་རེད་ཤག་ཡ་ད་ཡག་པོ་བྱུང་ཤག་འདི་གང་དུ་ལ་གི་ལུས་རྩལ་བསླབ་ཡ་དེ་གས་ནས་རྩིས་ཆུ་རྩིས་ཁ་ཅིག་གི་60 60་རེད། ལགས་སོ། བྱས་ན་རྩིས་འདྲ་རེད། ཨེམ་ཆི་ལགས་ད་ལྟའི་བསླབ་ཡ་དེ་གས་ཡག་པོ་འདུག་དངོས་འབྲེལ་དཀའ་ལས་ཞེ་དྲག་མེད་པའི་ཐོག་ནས། འདུག་ལ་དེ་དཀའ་ལས་མི་འདུག་དེ་ད་སྟབས་བདེ་བོ་རེད། དེ་གཟུགས་པོ་བདེ་བོ་རེད་ཆགས་འདྲ། ལགས་སོ་ལགས་སོ། བྱས་ན་ང་རང་ཚོས་ཨ་ནི་གཅིག་གི་ལུས་རྩལ་དེ་རྒྱུན་སྐྱོང་གནང་དགོས་རེད་ད་ལ། ལགས་སོ་ལེ་ལགས་སོ་ལེ་ཐུགས་རྗེ་ཆེ། ད་ལྟ་ང་ཚོ་གི་ཅིག་སྔ་མ་གི་དེབ་སློབ་ཚན་གཅིག་ནང་ལ་ཡང་ང་ཚོ་སློབ་གྲྭར་འགྲོ་དུས་འདི་འདྲས་བྱས་པ་རེད། ཨ་ནི་ཞོགས་པ་བློ་རིག་གསལ་བའི་དུས། སྔ་པོ་ལངས་ནས་ལུས་རྩལ་སྦྱོང་། ལུས་རྩལ་རྒྱུན་སྐྱོང་བྱས་པ་ན་ལུས་པོ་བདེ་ཞིང་ཐང་བར་འགྱུར་གསུངས་ཡོད་རེད། དེ་ར་ལེ་དེ་ར་ཐུགས་རྗེ་ཆེ། སོང་ཙང་ལུས་རྩལ་དེ་ཞོགས་པས་རྩེ་ཐུབ་ན་ཡང་ཏོག་ཙམ་ཁ་རླུང་དང་ཆེས་ཡག་པོ་འདུག་ག་འདུག་ལེ། དེ་སྐྱིད་ཞུ་དྲག་ཞོགས་པ་སྔ་པོ་ང་སྐྱོང་འགྲོ་སྐྱིད་ཞུ་དྲག་ལུས་རྩལ་དེ་རྒྱུན་སྐྱོང་བྱེད་ཐུབ་པ་ཡིན་ན་སོ་སོའི་ཞོ་ཏོག་གི་ན་ཚ་མང་པོ་ཅིག་རང་བཞིན་གྱིས་ཕར་དྲག་འགྲོ་གི་རེད་གསུངས་པ་རེད། ལགས་སོ་ལེ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ད་ག་རང་གནང་ཤོག་ཨ། ཡག་པོ་འདུག་ལགས་སོ་ལེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལེ། ལགས་སོ་ཐུགས་རྗེ་ཆེ། དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ་ལགས་སོ་ལགས་སོ་ཐུགས་རྗེ་ཆེ། ལགས་སོ། གསུང་གནང་ཞིག་སྐྱེ་རྒ་ཚེ་སྒྲོལ་མ་ལགས་གསུང་གནང་ཞིག་ཨོ་ཁམས་བཟང་ཁམས་བཟང་དགོང་དྲོ་བདེ་ལེགས། རྒན་ལགས་གང་འདྲ་ད་ཚེ་ཁྲོམ་ཕུད་ཁོང་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ་གསུང་རོགས་གནང་། ད་ཟེར་ད་ཁྲོམ་ཕུ་གང་བ་རྩྭ་འབྲུམ་བས་ནི་ཟེར་གི་གང་། ཉི་མ་ནང་ད་ནང་ལ་རྩྭ་རྡོག་རྡོག་ཁོང་འདྲ་ཅ། ནི་ཀ་བ་གི་བེང་ནང་ལ་ཀ་ཀྲེག་ཀྲེག་སོ་ད་ཁོང་འདྲ་ཆ་ནི་ཤ་ཀྲེག་ཀྲེག་སོ་ཁོང་འདྲ་ཆ་ནི། དེ་ནི་ཟུག་བརྒྱབ་ནི་རང་ག་ཙ་ནི་རྩ་ནང་འགྲོ་ཐུབ་གི་མི་འདུག་ལགས་སོ་རེད་རེད། དེ་ནི་ད་ན་ད་ཕ་མ་ཡ་དེ་འདྲ་ཡིན་ལོ། དེ་ནི་ཀ་ཀ་དེ་ཡང་ཕི་ས་དེ་ཡ་ཅི་ཡ་སོ་ན་རྒྱི་མ་ནེ་ལ་མ་ད་ཀ་ཅི་ཀ་རྩ་ཁྱུག་ཁྱུག་ན་འུ་ཅི་མ། རྒྱི་མ་ན་ད་སི་ཀི་ལེ་ཤ་ནེ་ལ་མ་ད་ག་ས་ག་ལ་ཁོང་གི་ཐོ་ནི་ཀ་ཁོ་ན་ན་ཁོ་རྩ་འབྲུམ་བེ་ནི་སི་གི་ལ། ད་ཐེངས་ཁོས་རྒན་གྱི་སོ་ད་སྐྱོ་ནི་ན་ཕི་སོ་ད་བ་ཞིག་ང་ཚོ་ད་ཅིན་སོ་དེ་ནི་རྒན་སོ་ད་སྐྱོ་ནི་ན་ཁྱུ་བ་གི་མི་འདུག་ཡོ་ཨ་ཅི་ཤེས་ཡིན་ད་སི་གི་ལ། ལགས་སོ་ལགས་སོ་རེད་རེད། ད་དེ་སྤྱི་བཏང་བྱས་ན་གྲུམ་བུའི་ན་ཚ་རེད། ལ་འོ་ལ་རྒན་ལ། གྲུམ་བུའི་ན་ཚའི་ནང་ནས་ཡང་ཏོག་ཙམ་རྐང་པའི་ཉྭ་དེ་དེ་ནས་ཡ་རྩ་དེ་འདྲ་ཡ་སྦུམ་པོ་ཆགས་ཐོན་ཡོང་ཉེན་སོ་ཅིག་འདུག་གས། ཅིག་གི་ཅིག་གི་ས་ཅིག་གི་ས་ལ་རྒན་ལ། ལགས་སོ་ལགས་སོ་རེད་རེད། ད་ད་ལྟ་རྒྱ་སྐད་ནས་བྱས་ན་ཅིང་མེ་ཤུ་ཀྲང་ཟེར་ལབ་ཀྱི་འདུག་ག་ལགས་སེ་ལ། འོ་དེ་རེད་ཤག་ད་དེ་གཙོ་བོ་དེ་ག་རེ་ཟེར་ལབ་ཡིན་དུས་གྲུམ་བུའི་ན་ཚ་སྡུག་དྲགས་པ་རྩ་བ་ཉིད་ནས་མ་རེད་ལ། ལགས་སེ་ལ་ལ། ད་ལྟ་ན་ཚ་དེ་མང་ཆེ་ག་རེ་ཟེར་དུས་རྒྱུན་ལྡན་འཚོ་བའི་ནང་ལ་ང་རང་ཚོའི་སྙིང་ཤུགས་ཏོག་ཙམ་དམའ་དྲགས་ཀྱི་ཡོད་རེད། སྙིང་ཤུགས་དམའ་བོ་ལ་འོ་དེ་ཡོང་གི་རེད། ལགས་སེ་ལ་རྒན་ལགས་སེ། འོ་ལ་སོང་ཙང་ཨ་ནི་ད་ལྟ་སྨན་གས་བཏང་གནང་གི་ཡོད་པས། ཨ་ད་ག་ཡི་མི་ལ་ད་ཨ་ད་ཕི་ས་གཅིག་སྐྱེས་ཚར་རེད་ཅན་ཕི་ས་སྐྱེས་རྒྱུ་དེ་ན་འདུག་ག་ནུ་ལ་སྐད་དེ་གང་དེ་ནི་ཁྱོད་བར་དུ་གྲོ་བག་ཕྱིར་ཕྱིར་ཕྱིན་པ་ད་ཀ་བག་སྡུག་སྡུག་ཕྱིན་རྒན་ཁོ་ན་ན་ཁྱོད་གི་མི་འདུག་ལ། ལགས་སོ་ལགས་སོ། དེ་ནས་ད་ལྟ་སྤུ་གུ་ཡ་འོ་མ་དེ་དེ་འདྲས་བྱ་དགོས་རེད་པས། ད་འོ་མ་ད་ག་ཡི་མོ་བུ་ལ་ཅིབ་རུ་དྲ་ཏིག་བ་བུ་ལ་ད་ན། ད་བྱས་ན་འགྲིག་ཤག་བྱས་ན་ངས་ཁྱེད་རང་ལ་ཡ་སྨན་བཅོས་བྱེད་ཡ་ཐབས་ཤེས་ཅིག་ལབ་དགོས། ལགས་སེ་ལ་ལགས་སེ། ད་ལྟ་དགུང་ལོ་ག་ཚོད་ཅིག་ཡིན་ནམ་པ། ཨ་འདི་ག་28་ཡ། ལགས་སོ། ད་ལྟ་ལོ་ཆུང་ཆུང་རེད་འདུག་བ། ཨ་ནི་ནམ་རྒྱུན་ཁྲག་ཤེད་མཐོ་པོ་དང་ཁྲག་གར་པོ་དང་དེ་འདྲ་ཨ་ཡོད། ལ་མོ་བུ་ཁྲག་ཤེད་དམའ་ནོ་ཨོ་རུ་མཐོང་སོང་། འོ་ད་ད། འདི་ཕྲུ་གུ་ནང་ལ་ཡ་རྒྱུན་རིང་པོ་བྱས་ན་མགོ་ཡུ་འཁོར་བ་སྐྱོ་མིན་ལ་དེ་འདྲའི་ནད་རྟགས་ཡོང་གི་འདུག་གས་ལ། འདི་ཅི་གི་ས་ལ་རྒན་ལ། ལགས་སོ་ལགས་སོ་ལ། ཨ་ནི་ད་བྱས་ན་ངས་ཐབས་ཤེས་ཅིག་ལ་སྔོན་ལ་ངས་སྨན་ཅིག་ངོ་སྤྲོད་ཞུ་དགོས། ཡིན་གཅིག་མིན་གཅིག་སྨན་དེ་གས་འདྲ་པོ་བྱས་མཆོད་ན་ཨ། ལགས་སེ་ལ་ལགས་སེ། ལགས་སོ། ཨ་ནི་ད་ལྟ་དུས་བཏང་ད་ཡག་པོ་ཞུ་འདུག་ཐོ་རངས་ལ་ཡ། ཨ་ནི་ཐོ་རངས་ལ་ཡ་ཙུ་ཀྲུ་ད་ཤི་བཏང་ན་ཤོག་ཨ། ཙུ་ཀྲུ་ད་ཤི། ལགས་སེ་ལ། ལགས་སེ། ཨ་ནི་ཞོགས་པ་སེ་འབྲུ་ལྔ་པ་ཞིག་བཏང་ན་ཤོག་ཨ། སེ་འབྲུ་ལྔ་པ། ལགས་སེ་ལ་ལགས་སེ་ལ། ཉིན་གུང་ལ་ཡ་རིན་ཆེན་25་བཏང་ན་ཤོག་ཨ། རིན་ཆེན་25། རིན་ཆེན་25་བཏང་ཤོག་ལགས་སེ་ལ་ལགས་སེ། ལགས་སེ། དེ་ནས་བར་གསེང་ཞིག་བྱས་ཉིན་གུང་ཡོད་ན་ཆུ་ཚོད་5་པའི་གཡས་གཡོན་དུ་ཡ་ད་ལི་16་བཏང་ན་ཤོག་ཨ། ད་ལི་16། ཨ་ནི་ལགས་སེ་ལ། ད་ལི་16་ཞེས། ཨ་ནི་དགོང་དག་ཉལ་ཁ་ལྷག་མ་དེ་བསམ་ཁྱུང་ཞིག་བཏང་ན། ལགས་སེ་ལ་ལགས་སེ་ལ། ཨོ་ལ་སྨན་དེ་ག་ཡིན་གཅིག་མིན་གཅིག་གི་ཉི་མ་30་ཐམ་པ་ཟླ་བ་གཅིག་ཅིག་ལེན་གནང་ཤོག་ལགས་སེ་ལ་ལགས་སེ། རྨོ་ལགས་ལོ་81 82་ཙམ་ལ་འོ་ཅིག་ཡོད་དེ་གང་འདྲ། དེ་གང་པ། དགོངས་དག་གནང་ཤོག་དགོངས་དག་གནང་ཤོག་ཨ་བ་གོ་ན་ལགས་སོ། ཨ་ནི་ད་ལྟ་ཨ་ལས་འདི་ཁྱེད་རང་གི་ད་ལྟའི་སྨན་བུ་མོའི་སྨན་དེ་གའི་ཕར་ཡག་པོ་ཅིག་ཉོས་པ་ན་སྨན་ནོར་ཡོང་ང་། ངས་ཀྱང་། ངས་ཟེར་ད་འདི་ཚོ། ལ་བདག་གི་ད་ཀ་བ་ནི་ཁོ་ཅིག་གི་ལ་ནི་ཀླད་ཤ་ད་ཚོད་ཡག་པོ་བྱེད་དགོས་རེད། སྐྲ་སོར་ཅིག་ལ་ཆ་བོ་ཚ་བ་ན་རྒྱབ་དེ་ནི་ཀ་བ་མ་གི་གདེང་མ་གི་གི་ཚ་བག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 ་ལ་ནམ་ལ་ཉེ་ཉ་མ་ཏུ་སོར་ཅིག་གི་ཁ་འདྲ་ཡིན། ལགས་སོ་ལགས་སོ་ལ། ད་ལྟའི་དེ་བུ་མོའི་དེ་སྨན་དེ་གའི་ཉལ་དེ་ད་ལྟའི་དེ་གའི་བཏང་ན་ཤོག་ཨ། དེ་གའི་ཡག་པོ་ཞུ་ཆོག་རེད། སྨན་དེ་བཏང་ཨ་ནི་ཁ་ལག་དེ་ཡག་པོ་ཟས་ཕར་དྲོད་བཅུད་ཡག་པོ་བྱས་གཙོ་བོ་སེམས་པ་སྐྱིད་པོ་ཅིག་བསྡད་དགོས་རེད། ལོ་ལོ། ལགས་སོ། ཨ་ནི་མེད་དེ་གས་བཏང་གནང་ཤོག་ལ། ལོ་ལོ་ལ། ལོ་ལོ་ཨ་ནི་ཟེ། རྨོ་ལགས་མགྱོགས་པོ་གསུངས་གནང་ཤོག་ལགས་སེ་རྨོ་ལགས། གང་འདྲ་བདག་གིས་ནི་ཁོ་གཅིག་གི་ཀླད་ཤ་ནི་པུས་མོ་ནི་ཡ་གི་ནི་ཀླད་ཤ་ནི་ལ་ཡ་ཚ་བ་འདྲ་པོ་རིག་རྒྱབ་བྱས་ནི་ནི་མ་ལྟོ་བ་ནི་གདེང་ནི་ནི་མ་ཚ་བག་བག་བག་ལ་བྱས་ནི་གང་ཡིན་འགྲོ་ལ་ད་གི་དེ་བྱས་ནི་པུས་མོ་དང་གང་པོ་ལ་ན་གི། ལགས་སོ། དེ་ནས་ཨ་མ་རང་གོམ་པ་རྒྱབ་བྱས་ཐུར་ལ་མར་བབས་དུས་མར་བབས་ཁག་པོ་བྱས་དེ་འདྲས་འདུག་གས། ད་ནུ་ལ་ད་ཐུར་ལ་བབས་འགོག་པ་ད་ནུ། ལགས་སོ། ནམ་རྒྱུན་དགོང་དག་གཉིད་སྐྱིད་པོ་ཁུག་འདུག་གས་ལ། གཉིད་སྐྱིད་པོ་གྲ་མ་ཁུག་གི། ཨོ་ལགས་སོ་ལགས་སོ། ཨ་ནི་གློ་རྒྱབ་དེ་འདྲས་ཞིག་མི་འདུག་ཨ། གཉིད་ལ་ཀ་བ་ནི་གདེང་ནི་ལ་ཚ་བ་ན་རྒྱག་གི་ལ་ཚ་བ་གོ་ན་ཚ་བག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 ་བྱས། ལགས་སོ། འཁྱག་དང་དེ་འདྲས་བྱས་ན་གཅིན་པ་ཡང་སེ་ཡང་སེ་བྲོ་བསྟན་དུས་མང་པོ་མེད་པ་དང་དེ་འདྲས་ཀྱི་ཚོར་སྣང་ཡོང་གི་འདུག་གས་ལ། ཨ་ནུ་ལ། ཨོ་ལགས་སོ། ཨ་མ་ནམ་རྒྱུན་ཁྲག་ཤེད་མཐོ་པོ་མེད་པ། ཁྲག་ཤེད་མཐོ་ཨ་ནུ་ལ་ས་ཁ་ཙམ་ཁྲག་ཤེད་ཀྱི་ལྟེ་བ་ཡིན་ཏེ། ཁྲག་ཤེད་153་ནོ་ས་ལ་བཟང་དྲག་གོ་ན། ངན་དྲག་གོ་ལ་80་ག་ཚོད་ས་དེ་ནོ་ས། ལགས་སོ་ལགས་སོ། དེ་ནས་ཁྲག་ཤེད་བཅག་ཡག་གི་སྨན་བསྟེན་གནང་བྱུང་ངས། ལ་གན་ལ་བསྟེན་མ་བྱུང་འོན་ད་མུ་བ་བི། དེ་ནས་ཁྲག་ཤེད་ལི་མ་གསུམ་དེ་ནས་ཁྲག་ཤེད་དེ་ན་ལ་དེ་ན་སྨན་ཁང་དུར་སྐབས་ས། ལགས་སོ་ལགས་སོ། ད་བྱས་ན་ཨ་མ་ར་ཡིན་གཅིག་མིན་གཅིག་དེ་རིང་སྨན་བཅོས་བྱེད་དགོས། ཨོ། ད་དེ་རིང་ཡག་པོ་ཞེ་པོ་བྱུང་བ་རེད། དེ་རིང་ཁེ་བཟང་ཡོད་རེད། ངས་ཨ་མ་རང་ལ་ཡ་སྨན་ཁང་ལ་ངེས་པ་དང་ཁྱད་མེད་པའི་སོ་སོའི་ནང་ལ་ཡ་སྨན་བཏང་ཡ་སྨན་བཅོས་བྱེད། ལགས་ཐུགས་རྗེ་ལ། ད་གེ་དེ་ཀུན་ལགས་སོ། རང་ག་ད་ནི་ཟ་རི་ཟི་རི་ཚ་མི་ཐོ་མོ་ཀུན་དེ་བྱས་ནི་རྗེས་ལ་ཚོར་ཡོང་། རེད་རེད། ཚོར་བྱས་དེ་སྨན་ཡག་པོ་མ་བཏང་པ་ཡིན་ན་ཡང་གཞུག་གུ་ཡག་པོ་ཡོད་མ་རེད། གྲིབ་དང་དེ་འདྲ་ན་ཡང་ཉེན་ཁ་ཞེ་པོ་ཡོད་རེད། ལོ་ལ་ཨ་ནི་ཨ་མ་འདི་བྱེད་ཀྱི་འདུག་ཡ་ནམ་རྒྱུན་ཨ་ནི། དགོང་དག་གཉིད་སྐྱིད་པོ་ཁུག་འདུག་ཡ། གཉིད་སྐྱིད་པོ་གྲ་མ་ཁུག་གི། ལགས་སོ་ལགས་སོ། ད་བྱས་ན་ཨ་ནི་ངས་སྨན་ཅིག་ངོ་སྤྲོད་ཞུ་གི་ཡིན། ད་སྨན་མགྱོགས་པོ་བྲིས་ན་ཨ། ཨ་མ་ཡ་ཐོ་རངས་ལ་ཡ་མུ་ཏིག་25་བཏང་ན་ཨ། མུ་ཏིག་25། མུ་ཏིག་25་ཡིན་ད། ད་ལྟ་སྨན་དེ་མགོ་དེ་ཡ་ཨ་མ་ཟེར་ནས་ཨ་མའི་མིང་དེ་བྲིས་ཤོག་ཨ། གཞན་ཡང་དོན་དུ་ནང་སླེབས་དུས་བུ་མོའི་སྨན་དང་ནོར་གི་ད། ཨ་མའི་མིང་དེ་ཡིན་གཅིག་དེ་མགོ་དེ་བྲིས་ཤོག་ཨ། བདག་གི་མིང་ལ་སྒྲོལ་དཀར་ལ་ཟེར་གྱི་ཡོད་དེ་ནི། ཨོ་རེད། ཨ་ནི་སྒྲོལ་དཀར་ཟེར་བ་དེ་མགོ་དེ་བྲིས་ཤོག་ལ། དེ་ནས་ཨ་མ་ཡ་འདུག་སེ་ཐོ་རངས་ལ་མུ་ཏིག་25་བྱས། ཞོགས་པ་ཨ་མ་ཡ་ད་ལི་16་བྲིས་ཤོག་ཨ། ད་ལི་16། ལི་16་བྱས། དེ་ནས་ཉིན་གུང་ལ་ཡ་ཨ་མ་ཡ་དེ་བསམ་ཁྱུང་བྲིས་ཤོག་ཨ། བསམ་ཁྱུང་། དེ་ནས་ཨ་མ་ནམ་རྒྱུན་དེ་བྱེད་ཀྱི་འདུག་གས། དོ་ཨ་ནི་གཟུགས་པོ་སྐྲང་གི་འདུག་གས། གདོང་སྐྲང་མིག་སྐྲང་དགོང་དག་རྐང་པ་སྐྲང་བྱེད་ཀྱི་འདུག་གས། རྐང་པ་ནོ་ཐ་ལུག་དེ་ཁྱིམ་དེ་ཅན་དེ་ནི་དེ་རྐང་པ་རང་གྲུབ་འབུལ་གྱི་མ་པ་ལུག་དེ་ན་ལེ་ནི་དེ་ན་འབུལ་གྱི་ལ་མི་འདུག་ཨོ་ལགས་སོ་ལགས་སོ་ལ། དེ་ནས་ཨ་མ་ཡ་བར་གསེང་དེ་ཡ་ནི་ཞི་བསིལ་ཅིག་བཏང་ན་ཨ། ཞི་བསིལ། ཁ་ལག་ཡག་པོ་ཟ་ཐུབ་རྒན་གོག་ལ་ཡག་པོ་ཞུ་གི་ཡོད་རེད། ཞི་བསིལ། ཨ་ནི་དགོང་དག་ཉལ་ཁ་ལྷ་མོ་དེ་ཡ་ཨ་མ་ཡ་འདུག་ཟེར། དགོང་དག་ཉལ་ཁ་ལྷ་མོ་དེ་ཡ། དགོང་དག་ཉལ་ཁ་ལྷ་མོ་དེ་ཨ་མ་ཡ་ཨ་ནི་འདི་ཅི་ར་ན། ཨོ་ལྷ་ལུང་ཅིག་བྲིས་ཤོག་ཨ། ལྷ་ལུང་། ལོ་ལོ་གི་ལ་ལོ། ཨོ་ལྷ་ལུང་སོ་ཡ་ཨ་ནི་རླུང་གདུགས་ཤིག་འདུག་རླུང་གདུགས། ལོ་ལོ། ང་ལ་སྨན་དེ་གས་བཏང་ཨ་མ་ཡ་འོ་དེ་སྟོབས་ཆེ་ཡག་པོ་དེ་ཨ་ནི་འོ་འདུག་སེ་ད་སྨན་བཅོས་ཡ་དེ་སྨན་ཁང་བསྡད་པ་དང་ཁྱད་ཡོད་མ་རེད། ཨོ་ཚོ་ཆི་ཁོ་ན་ཟི་འགྲིག་སུ། ལ་ད་བྱས་ན། གཤམ་དེ་ཡིན་ད་ལ་གསུངས་གནང་ཤོག་ཨ་ལ། ཨོ་དེ་ནས་ད་ལྟ་ཁོང་ལ་ཡ་དེ་གྲོང་ལ་ཁོང་དེ་ག་ལ་དྲན་སྐུལ་ཞུ་གི་ཡིན་ལ། ལོས་སོ་ཟེར་ན། ནི་དེ་ནས་ད་ལྟ་བུ་མོའི་སྐྱེ་དམན་དེ་ད་ལྟ་ལས་ཁ་ལག་དེ་ཚོ་ཡག་པོ་མཆོད། བུ་མོ་གཟུགས་པོ་དེ་སྐྱོ་བོ་ཆགས་ཡོད་ཟེར་ཤག་བྱས་ཙང་བུ་མོའི་སྨན་དེ་གའི་ཕར་དུས་ཐོག་ལ་ཡག་པོ་ཞིག་དང་ཁ་ལག་དེ་གའི་ཡག་པོ་ཅིག་མཆོད་དགོས་རེད་ལ། གཙོ་བོ་ད་ལྟ་ལོ་ཆུང་ཆུང་རེད་འདུག་བ། ཁ་ལག་དེ་གའི་ཕར་རྒྱགས་ཚད་མཆོད། ང་རང་ཚོ་ལས་ཀ་བྱས་ལྟོས་དོན་དག་རེད། ལྟོ་ཆས་དེ་ཕར་ཅིག་གྱོང་གུན་མེད་པར་ཕར་ཡག་པོ་ཅིག་མཆོད་གནང་ན་ཡག་པོ་འདུག་ཟེར་འདི་ཅིག་ཞུ་གི་ཡོད། དེ་ནས་ད་ལྟ་ཨ་མ་སྒྲོལ་དཀར་ད་ལྟ་ཁྲག་ཤེད་དེ་མཐོ་དྲགས་འདུག་བ། ཨ་མ་ཁྲག་ཤེད་དེ་མཐོ་བོ་རེད་འདུག་ལ། ཨ་མ་ཡ་ཨ་ནི་སྤྱིར་བཏང་བྱས་ནས་མཁལ་མ་དང་གྲུམ་བུའི་ན་ཚ་འདུག་སོང་ཙང་ངས་ཨ་མ་ཡ་ཁྲག་ཤེད་ལ་སྨན་བཅོས་ཞུས་ཡོད་ལ། ད་ལྟ་མཁལ་མ་དང་གྲུམ་བུའི་སྨན་ཕུལ་ཡོད། ཨ་ནི་གཅིག་གི་ཞལ་ལག་དུས་ཐོག་ལ་འཇུ་ཐུབ་ཡག་གི་མཁྲིས་པའི་སྨན་དང་དེ་འདྲ་བྱས་ཕུལ་བཞག་ཡོད། སོང་ཙང་ཨ་མ་སྒྲོལ་དཀར་གྱི་ད་རེས་སྨན་དེ་དངོས་འབྲེལ་དྲང་འབྲེལ་ཡག་པོ་ཞུ་གི་ཡོད་རེད། སྨན་ཁང་ལ་ད་ཞུ་དགོས་ད་ཁྱད་ཡོད་མ་རེད། ད་རྒན་གོག་འདི་ཚོ་སོ་སོའི་ནང་ལ་ཡང་སྨན་བཅོས་བྱེད་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ཟེར་དེ་ང་རང་གི་རྒྱུན་ལྡན་འཚོ་བའི་ནང་ལོགས་ལ་ཡང་ཉམས་མྱོང་དང་སྦྲགས་ནས་ཞུ་བསྡད་ཀྱི་ཡོད། ཨ་ནི་ག་རེ་ཡིན་ཞུ་བ་ཡིན་ན་ད་ལྟ་ང་རང་ཚོ་ཞིང་པ་དང་འབྲོག་པའི་ས་ཁུལ་ལ་ཡོད་བསྡད་པའི་རྒན་གོག་དེ་གས་ཨ་ནི་གཅིག་གི་ཉེས་ཆད་འཁྱེར་བྱས་གྲོང་ཁྱེར་སྨན་ཁང་ཆེན་པོའི་ནང་ལོགས་ལ་ཡང་སྨན་བཅོས་བྱེད་གར་འགྲོ་དགོས་བྱུང་ན་དཔེ་མི་སྲིད་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ལ། བརྟག་དཔྱད་ཡིན་ན་ལས་ང་ཚོ་ད་དེ་རིང་ཁ་སང་སྔོན་མ་དང་མ་འདྲ་ཅིག་གློག་གི་འཕྲུལ་འཁོར་གྱི་བརྟག་དཔྱད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་གློག་པར་རྒྱག་དགོས་རེད། སྙིང་པར་རྒྱག་དགོས་རེད། སི་ཊི་རྒྱག་དགོས་རེད། ཨ་ནི་ཁྲག་བཙག་དགོས་རེད། སོང་ཙང་རྒན་གོག་ལ་ཡང་ཨ་ནི་ཅིག་གི་བརྟག་དཔྱད་དེ་འདྲ་ཞེ་དྲག་བྱས་ན་ཨ་ནི་ཕོག་ཐུག་རུ་ཞེ་པོ་ཅིག་ཤོར། ཨ་ནི་ཡང་མ་སྐྱིད་པ་ཞེ་པོ་ཅིག་བྱུང་བྱས་ཡང་ན་ཚ་སྡུག་རུ་འགྲོ་ཡ་དང་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་སོང་ཙང་ད་ལྟ་ཉིད་ནས་ང་རང་ཚོའི་གཅིག་གི་ཞིང་འབྲོག་པའི་ས་ཁུལ་ལ་ཡོད་པའི་རྒན་གོག་རྣམ་པ་ཚོ། ཨ་ནི་དུས་ཐོག་ལ་ཡ་གཅིག་སོ་སོའི་ནང་ལ་ཡ་འོ་འདུག་སེ་སྨན་བཅོས་གནང་ཐུབ་ན་ཡག་ཤོས་རེད་ཤག་ཅེས་ངས་དེ་ཞུ་བསྡད་ཀྱི་ཡོད། ཨ་ནི་སོ་སོའི་གཅིག་གི་གྲོང་ཚོ་སོ་སོ་ཡ་དེ་རིང་ཁ་སང་སྨན་ཁང་ཆ་རྐྱེན་ཡག་པོ་ཡོད་རེད་བ། སོ་སོའི་གྲོང་ཚོའི་སྨན་ཁང་ཤང་གི་སྨན་ཁང་འོ་དེ་ཚོའི་ཨ་ནི་ཨེམ་ཆི་ལགས་རྣམ་པ་ཚོ་ཨ་ནི་ཕར་བསྟེན་ག་འགྲོ་ཐུབ་ན་ཕར་བཅར། དེ་མེད་ན་ཚུར་གདན་འདྲེན་ཞུ་ཐུབ་ན་ཚུར་གདན་འདྲེན་ཞུ། ཨ་ནི་རྒན་གོག་དེ་ཚོ་ལ་དུས་ཐོག་ལ་ཁྲག་ཚིལ་ག་འདྲས་འདུག་བ། མངར་ཆ་ག་འདྲས་འདུག་བ། ཁྲག་ནང་ལོགས་ཀྱི་ད་ནང་བཞིན་པའི་ཨ་ནི་གཅིག་གི་དམིགས་བསལ་གྱི་གཅིག་གློ་དང་དུ་བ་ལ་ཡ་གཅིག་གི་结核ཟེར་བ་肺结核ཨ་ནི་གློ་ནད་ཀྱི་ན་ཚ་དེ་འདྲས་འདུག་མི་འདུག་འོ་དེ་ཚོ་ང་རང་ཚོའི་ནང་མི་རྣམ་པ་ཚོས་རྒན་གོག་ལ་ཡ་ན་ཚ་དེ་འདྲས་འདུག་མི་འདུག་དོ་སྣང་གནང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་ཅེས་འདི་དྲན་སྐུལ་ཞུ་བསྡད་ཀྱི་ཡོད། ཨ་ནི་སོང་ཙང་ད་ལྟ་ཨ་མ་སྒྲོལ་དཀར་ལ་ཆ་བཞག་པ་ཡིན་ན་ཡང་ད་ལྟའི་སྨན་དེ་གའི་དུས་ཐོག་ལ་ཡ་བཏང་ན་ཁྲག་ཤེད་ཡག་པོ་མར་ཆག་འགྲོ་གི་རེད། ཨ་ནི་གྲུམ་བུའི་ན་ཚ་དེ་ལས་ཡག་པོ་ཞེ་པོ་ཅིག་ཕན་གྱི་རེད་ལ། ཨ་ནི་རླུང་དུག་ཅིག་འདུག་དེ་ནས་ཨ་མ་ལ་ཡ་ད་ལྟ་ང་རང་ཚོའི་བོད་པའི་སྣུམ་བོད་སྣུམ་གྱི་བྱུག་པ་ཞིག་བརྒྱབ་ཐུབ་ན་ཡག་པོ་འདུག་ཟེར་དེ་དྲན་སྐུལ་ཞུ་གི་ཡོད། ཨ་མ་སྒྲོལ་དཀར། ཨ་མ་སྒྲོལ་དཀར་ལ་ཡ་ད་ལྟ་ང་རང་ཚོའི་པད་རྐང་གི་སྣུམ་དེ་འདྲའི་ལག་ཏུ་བྱེད་ཡ་བཙགས་བཅད། བཙགས་ཆུ་བོ་རུ་བྱུང་ཟེར་ན་དེ་འགྱིག་དུམ་ཀྲག་ཀྲག་གཙང་མ་ཅིག་ནང་ལོགས་དེ་ཕྱེད་ཀ་ཙམ་ཅིག་བླུགས། མར་དྲོད་ཉོ་བའི་ཉོ་བའི་ཆགས་སོང་ན། འགྱིག་དུམ་ཀྲག་ཀྲག་ཅིག་ནང་དེ་བླུགས། དེ་བླུགས་ཚར་སོང་ན་སྣུམ་དེའི་ནང་ལོགས་དེ་ཡ་ཚ་ལག་ཙམ་རྒྱག་དགོས་རེད། ཚ་ལག་ཙམ་རྒྱག་ཨ་ནི་ད་ལྟ་སྒ་སྐྱ་དུ་གང་སྒ་སྨུག་ཅང་ཟེར་བ་རྒྱ་གར་ནས་ཧྲིན་ཅང་ཟེར་བྱས། ཨ་ནི་གཅིག་གི་འོ་ཅང་ཏིག་ཏིག་ཙམ་ཅིག་མར་བཙབ་བྱས། ཨ་ནི་སྣུམ་དེའི་ནང་དེ་མར་མཉམ་དུ་བླུགས་གྲབས་གྲབས་ན། དེ་ནས་ཁ་གཅོད་རྒྱག་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཉི་མ་དྲོ་བོ་དེ་འདྲ་ཉི་མ་ཁ་ཤས་ཉིན་གྲངས་བཏང་བྱས་བཞག་དགོས་རེད་ལ། དེ་ནས་སྣུམ་དེ་སྒ་སྨུག་གི་བྱུག་པ་རྩེ་གྲ་ཆགས་བསྡད་ཡོད་ད། འོ་སོང་ཙང་ཨ་ནི་བྱུག་པ་དེ་ཨ་མ་བརྒྱབ་ན་ཡག་པོ་འདུག་ཟེར། ཨ་མའི་མཁལ་མའི་ག་འདྲ་ཅིག་གི་ཉི་མ་ཡག་པོ་ཡོད་དུས་ཨ་ནི་པུས་མོ་དེ་གཉིས་ལ་ཉིན་ལྟར་རེ་ཞིག་པུས་མོ་ག་འདྲ་ཡག་པོ་ཅིག་བརྒྱབ་ད་ཉ་དེ་ནས་མ་ཨ་ནི་ཕན་པོ་ཞེ་པོ་ཡོད་རེད། པུས་མོ་དྲོད་སླེབས་ཀྱི་རེད། ཨ་ནི་པུས་མོའི་ཚིགས་ནང་ལོགས་ཀྱི་ཅིག་གི་ཨ་ནི་ཚིགས་ཆུ་དེ་ཚོ་ཡར་གསོ་རོགས་བྱེད་ཀྱི་རེད། རུས་ཁོག་གི་རུས་ཚིགས་ཡར་གསོ་རོགས་བྱེད་ཀྱི་རེད། ཨ་ནི་སོང་ཙང་ཅིག་ཡག་པོ་ཞེ་པོ་ཡོད་རེད། ད་ལྟ་ང་རང་ཚོ་ཨ་ནི་ད་ལྟ་ངེད་ཀྱི་སྒ་སྨུག་གི་བྱུག་པ་བཟོ་སྟངས་དེ་དངོས་འབྲེལ་དྲང་འབྲེལ་ང་རང་ཚོའི་སྲོལ་རྒྱུན་གྱི་ཨ་ནི་སྒ་སྨུག་གི་བྱུག་པ་བཟོ་སྟངས་ཡག་པོ་ཅིག་རེད་ད། ཚང་མ་ལོག་གིས་ད་རེས་ཐུགས་ལ་བཞག་རོགས་གནང་། ང་རང་ཚོའི་མདུན་ལ་ཡོད་པའི་ཨ་ནི་རྣམ་པ་ཚོ་དང་ཨ་ནི་གཅིག་གི་ཨ་ནི་དྲ་ལམ་གྱི་རྒྱབ་ལ་ཡོད་བསྡད་པའི་ང་རང་ཚོའི་གཅིག་གི་ཚོགས་མི་རྣམ་པ། ཚང་མ་ལོག་གིས་ད་རེས་དོ་སྣང་ཅིག་གནང་རོགས་གནང་། ད་ལྟ་ང་རང་ཚོའི་སྒ་སྨུག་གི་བྱུག་པ་ཟེར་ཡ་འདི་ཨ་ནི་ང་རང་ཚོ་གཅིག་གི་ཁྱིམ་ཚང་ཚང་མ་ལོག་ནང་ལོགས་ལ་ཡ་བྱུག་པ་འདི་འདྲ་ཅིག་བཟོས་བྱས་བཞག་དགོས་རེད་ད། ངེས་པར་དུ་དགོས་རེད། ང་རང་ཚོ་འདི་བཟོས་ཚར་སོང་ན་ཁོ་བཞག་ཞོག་ད་དུས་ཚོད་ཡོད་ཡ་ཅི་ཡོད་མ་རེད། ག་ཚད་ཀྱི་དུས་ཚོད་མང་ང་ཕྱིན་པ་ཡིན་ན་ཁོ་ཁུག་བྱས་ཡག་རུ་ཡག་རུ་འགྲོ་གི་ཡོད་རེད། བའི་ནུས་པ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་བྱུག་པ་འདི་ཡང་ཡ་མཚན་པོ་ཡོད་རེད། ད་ལྟ་ང་རང་ཚོའི་ཞིང་པ་དང་འབྲོག་པའི་ཁུལ་ལ་ཡ་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡ་བྱུག་པ་རྩེ་གྲ་ཅིག་བཟོ་ཡག་གི་ཆ་རྐྱེན་ཚང་མ་ལོག་ཚང་བསྡད་ཡོད་རེད། འགྲོ་སོང་གང་ཡང་བཏང་མི་དགོས་ལ་དཀའ་ལས་རྒྱབ་མི་དགོས་ཀྱི་ཐོག་ནས་བྱུག་པ་རྩེ་གྲ་ཅིག་བཟོ་ཡག་གི་ཆ་རྐྱེན་ཚང་མ་ལོག་ཚང་བསྡད་ཡོད་རེད། དེ་ལས་ཡིན་ན་ཡང་ང་རང་ཚོས་བྱུག་པ་དེ་བཟོ་ཤེས་ཀྱི་ཡོད་མ་རེད། གཅིག་ནས་བྱུག་པ་དེ་བཟོ་མ་ཤེས་པ་བྱས། གཉིས་ནས་ཨ་ནི་གཅིག་གི་ཕ་གིའི་བྱུག་པ་བཟོ་རོགས་བསླབ་མཁན་བྱེད་མཁན་གྱི་ཕ་གིའི་སློབ་སྟོན་གནང་མཁན་དེ་མ་བྱུང་བ་བྱས། འདུག་བྱས་བྱས་ང་རང་ཚོ་སོ་སོའི་ནང་ལ་ཡ་བྱུག་པ་རྩེ་གྲ་ཅིག་བཟོ་ཡག་གི་ཆ་རྐྱེན་ཡོད་བཞིན་དུ་ དེ་གཡུག་བཞག་བྱས། ཨ་ནི་སྨན་ཁང་དང་ཚོང་ཁང་དང་དེ་འདྲའི་ནང་ལོགས་ནས་གོང་ཆེན་པོ་སྤྲད་བྱས་ཨ་ནི་བྱུག་པ་ཉོ་དགོས་འཁེལ་གྱི་ཡོད་རེད། སོང་ཙང་དེ་ཡང་ང་རང་ཚོའི་འཚོ་བའི་གྱོང་གུན་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་སྨན་ཁང་ཁག་ལ་ཡིན་ནའི་ད་ག་རེད་ཀྱི་སྨན་ཁང་མང་ཆེ་ལ་བྱུག་པ་བཙོང་ཡ་ཡོད་རེད། དེ་ལས་ཡིན་ན་ཡང་སྨན་ཁང་གི་སྨན་ཁང་ཟེར་མཁན་དེ་ཁོ་ཚོང་ཁང་མ་ཡིན་ཙང་མི་སེར་གྱིས་ཨ་ནི་ཁོའི་ཚོང་རྒྱག་དགོས་ཡ་གང་ཡོད་མ་རེད་བ། སོང་ཙང་ང་ཚོ་སྨན་ཁང་རྣམ་པ་ཚོས་ཨ་ནི་གཅིག་གི་སྨན་པ་རྣམ་པ་ཚོས་ཡིན་ན་ལས་ང་རང་ཚོའི་སོ་སོའི་ཞིང་འབྲོག་པའི་ནད་པ་ཨ་ནི་ནད་གཡོག་ནང་མི་དེ་ཚོ་ཚང་མ་ལ་ཡ་བྱུག་པ་བཟོ་སྟངས་དེ་ཨ་ནི་སྦ་གསང་མེད་པའི་ཐོག་ནས་ཁོང་ཚོ་ལ་ཡ་སློབ་སྟོན་གནང་བྱས་བསླབ་བཞག་པ་ཡིན་ན། དངོས་འབྲེལ་དྲང་འབྲེལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ཁོང་ཚོའི་དཔལ་འབྱོར་ཨ་ནི་གཅིག་གི་གྱོང་གུན་ལས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་སོ་སོ་སོའི་ཕ་གིའི་སྟབས་བདེའི་ཨ་ནི་བདེ་ཐང་ལས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བསྡད་ཀྱི་ཡོད། སོང་ཙང་ང་རང་ཚོའི་ནང་མི་རྣམ་པ་ཚོ་ཨ་ནི་ནད་གཡོག་རྣམ་པ་ཚོ་ཨ་ནི་ཚང་མ་ལོག་གིས་ད་ལྟ་སྒ་སྨུག་གི་བྱུག་པ་དེ་བཟོ་སྟངས་ཤེས་པ་གནང་རོགས་གྱིས་ཞེས་དྲན་སྐུལ་ཞུ་གི་ཡོད། ད་ལྟ་སྒ་སྨུག་གི་བྱུག་པ་དེ་ཨ་ནི་མང་ཙམ་བཟོས་ཤོག་ད་ལྟ་ང་རང་ཚོའི་འགྱིག་དུམ་ཀྲག་ཀྲག་ཨ་ནི་ད་ལྟ་ཆས་དེ་འདྲ་ཞིག་འདུག་ག་སྟག་ཐུང་ས་ཞིག་འགྱིག་དུམ་ཀྲག་ཀྲག་ཆས་དེ་འདྲ་ཅིག་ནང་ལོགས་དེ་ཡང་ཨ་ནི་སྣུམ་བྱས་ཡོད་ནས་རྒྱ་མ་དོག་ཙམ་ཞིག་བཟོས་ན་ཨ་ནི་ཕྱོགས་མཐའ་ལྡང་གི་རེད། སྣུམ་རྒྱ་མ་དོག་ཙམ་ཅིག་ཡང་བཙགས་བཅད་བཙགས་ཡག་པོ་བཅད་དགོས་རེད་ད། དེ་ཡང་ང་རང་ཚོའི་སྣུམ་དེ་ཡང་ག་རེ་དགོས་རེད་ཟེར་ན་གྲོང་གསེབ་རང་གི་པད་རྐང་གི་སྣུམ་དགོས་རེད་ད། ཤིང་ཡོ་ཟེར་གི་འདུག་ག་པད་རྐང་གི་སྣུམ། དེ་རེད་མ་གཏོགས་ང་རང་ཚོའི་ཁྲོམ་ནས་ཉོ་བསྡད་ཡག་གི་ད་ཉ་སྣུམ་གཅིག་བྱས་ཟེར་ར་ཕག་སྣུམ་གཅིག་བྱས་ཟེར་ར་འོ་དེ་ཡོང་གི་མ་རེད། ངེས་པར་དུ་པད་རྐང་གི་སྣུམ་དགོས་རེད་ཟེར། སྣུམ་དེ་འདྲས་གཙང་མ་བྱས་བཙགས་བཅད་བཙགས་ཡག་པོ་བྱས་སྣུམ་གྱི་དྲི་མ་དེ་གའི་ཕར་མེད་པ་བཟོས། བཙགས་བཅད་ཚར་སོང་ན་ཨ་ནི་ཁོ་གྲང་སང་བཏང་། ཨ་ནི་གཅིག་གིས་ཁོ་དྲོད་ཉུང་ཉུང་ཆགས་སོང་ན་ཨ་ནི་འགྱིག་དུམ་ཀྲག་ཀྲག་ནང་ལ་རྒྱ་མ་དོག་ཙམ་ཕར་འགྱིག་དུམ་ཀྲོག་ཀྲོག་ཅིག་ནང་བླུགས། བླུགས་ཚར་སོང་ན་དེའི་ནང་ལོགས་དེ་ཚྭ་ཐོ་མ་ཕྱེད་ཀ་ཙམ་ཞིག་བླུགས་རེད། ཚྭ་ཐོ་མ་ཕྱེད་ཀ་ཙམ་ཞིག་བླུགས། དེའི་སྒང་དེ་ཡང་སྒ་སྨུག་འདུག་ག་སྒ་སྨུག་ང་རང་ཚོའི་རྒྱ་གར་ནས་བྱས་ན་ཅང་ཟེར་བ་ཧྲེན་ཅང་། ཧྲེན་ཅང་། ཨོ། སྒ་སྨུག་དེ་འདྲ་ཨ་ནི་ཏི་ཀ་གཉིས་ཙམ་ཞིག་མར་བཙབ་བྱས། ཕར་བཙབ་བཙབ་ཡག་པོ་བྱས་ཨ་ནི་དེ་སྣུམ་གྱི་ནང་ལོགས་ལ་མར་འགྱིག་དུམ་ཀྲོག་ཀྲོག་ནང་བླུགས་བཞག་དགོས་རེད། སྣུམ་དེ་ནང་ལོགས་དེ་མར་བླུགས། དེ་ནས་ཁ་དེ་བཙན་པོ་ཡག་པོ་རྒྱོབ། དཀྲུག་དཀྲུག་ཡག་པོ་བཏང་། དེ་ནས་སྒེའུ་ཁུང་སྒང་དུ་ཉི་མ་དྲོ་ས་ཅིག་ལ་ཉི་མ་ཁ་ཤས་ཅིག་ཉི་སྲོ་བཏང་བྱས་བཞག་དགོས་རེད། འོ་དེ་ལ་དགོས་རེད། ཁོ་ག་ཚད་ཀྱི་ཉི་མ་མང་ང་དྲོས་སོང་བ་ཡིན་ན་དེ་ཚད་ཀྱི་སྒ་སྨུག་གི་ནུས་པ་དེ་ཡར་ཁུག་བྱས་ཤུགས་ཆེ་རུ་ཆེ་རུ་ཞན་རུ་ཞན་རུ་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་གཙོ་བོ་དྲོད་ཀྱི་བྱུག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོའི་ཕོ་བ་ལ་དྲོད་མེད་པ་དེ་འདྲ་དང་མཁལ་མ་ཡང་དྲོད་ཁུག་མ་ཐུབ་པ། སྐེད་པའི་ནང་ལོགས་ལ་ཡང་ཅིག་སྐེད་པ་ཞེ་པོ་ཅིག་ན་བ་གཡའ་འཁྲུ་ཅན་པ་ཐུག་འཁྲུ་དང་གཡའ་འཁྲུ་གུ་འཁྲུ་གཙང་ཧྲང་བྱེད་བྱས་ཨ་ནི་སྐེད་པའི་ནང་ལ་རུས་ལག་སྐྱེས་བྱས་རྩ་ལེབ་ཡོང་མཁན། སྐེད་པ་ཆུ་ལྡན་མགྱོགས། ཨ་ནི་པུས་མོ་ནང་ལ་གྲུམ་བུའི་ན་ཚའི་རྐྱེན་པས་ཡང་གཅིག་གིས་པུས་མོ་གུག་གུག་ཆགས་སྡོད་མཁན། པུས་མོའི་རྩ་འཁུམ་འགྲོ་མཁན། ཨ་ནི་གཅིག་གིས་པུས་མོའི་ཆུ་རྫོགས་སྡོད་མགྱོགས། དེ་ཚོ་ཚང་མ་ལོག་ཡ་བྱུག་པ་དེ་རྒྱབ་པ་ཡིན་ན་དམིགས་བསལ་གྱི་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། འོ་སོང་ཙང་ང་ཚོ་དེ་རིང་ཚང་མ་ལོག་གིས་ད་ལྟ་སྒ་སྨུག་གི་བྱུག་པ་བཟོ་སྟངས་དེ་ཤེས་པ་གནང་རོགས་གྱིས། ད་ག་ནང་བཞིན་པའི་མཁལ་མ་གྲང་བའི་ནད་ཟེར་གྱི་འདུག་བ། གྲང་རླུང་གི་ན་ཚ། ང་རང་ཚོའི་མཁལ་མའི་མེ་དྲོད་ཉམས་བྱེད་བྱས། ཨ་ནི་གཅིན་པ་ཡང་སེ་ཡང་སེ་བུད་ཀྱི་ཡོད་པའི་བཟོ་འདྲ། གཅིན་པ་བྲོ་དུས་ཡང་བཏང་ག་འགྲོ་དུས་ཞེ་དྲག་བཏང་མ་ཐུབ་པ་བྱས། ཁ་ཅིག་ལ་གཅིན་པ་ཞེ་པོ་ཅིག་ཕོ་གཅིན་པ་ཧོབ་སྟེ་བཏང་ཡོང་དུས་ཨ་ནི་གཅིན་ལམ་དུ་བ་ལ་ཡང་ན་ཚ་བཏང་ཚབ་ཤ་རྒྱུག་གཅིན་པ་ཧོབ་སྟེ་བཏང་པ་དེ་ག་ན་ཚ་ཞིག་བཏང་། ན་ཚ་དེ་བཏང་པ་དེ་ག་གཅིན་པ་ལམ་སང་མར་ཆད་འགྲོ་ཡ་དེ་འདྲ། ཡང་དོན་དུ་ཡར་ལངས་རྗེས་ད་འགྲིག་སོང་ཡར་ལངས་ཡོང་དུས་ཡང་གཅིན་པ་ཐིགས་གཅིག་ཐིགས་གཅིག་འཛག་ཡོང་གི་ཡོད་པའི་བཟོ་འདྲ། འོ་དེ་འདྲ་གི་གནས་ཚུལ་ཡོང་གི་འདུག་བ། ང་ཚོ་གི་གཅིན་ལམ་གཉན་ཚད་ཟེར་ལབ་ཀྱི་ཡོད་ད། དེ་ལས་རྒྱ་སྐད་ནས་བྱས་པ་ཡིན་ན་前列腺ཟེར་མིང་བཏགས་ཀྱི་ཡོད་རེད། འོ་སོང་ཙང་དེ་ང་ཚོ་ལོ་ཡར་རྩི་ལས་དང་རྒྱུ་ལས་དང་པོ་ཡོད་རེད། ལོ་ཆུང་ཆུང་ནང་ལ་ན་མཁན་ཉུང་ཉུང་རེད། དེ་ལས་ང་རང་ཚོའི་ལོ་སྤྱིར་བཏང་བྱས་ཡོད་ན་ལོ་40ཡར་བརྒལ་ནས་ཨ་ནི་40 50 60 འོ་དེའི་བར་དེ་ཡ་ཨ་ནི་前列腺ན་ཚ་དེ་དཔེ་དང་པོ་ཡོད་རེད། འོ་སོང་ཙང་བྱུག་པ་ད་ལྟའི་སྒ་སྨུག་གི་བྱུག་པ་དེ་བཟོས་རྗེས་ཨ་ནི་མཁལ་མའི་སྒང་ལ་བྱུག་པ་རྒྱབ། ཉི་མ་ཏོག་ཙམ་བཏང་གློ་བྲོ་ཡིན་ན་གློ་བྲོ། ཨ་ནི་གཅིན་པ་བཏང་སའི་མདུན་དེ་ནས་མར་ང་རང་ཚོའི་ཞའོ་ཏུའུ་ཟེར་གྱི་འདུག་བ། གྲོད་ཁོག་ཆུང་བ་དེ་ཨ་ནི་བྱུག་པ་དེ་ཡག་པོ་ཅིག་བརྒྱབ་རྗེས་ཨ་ནི་གློ་ལག་ཙམ་བཀྲོ་ཐུབ་ན། ཉི་མ་ཡོད་ན་ཁུག་ཁུག་ཅིག་བསྡད། ཉི་མ་ལག་ཙམ་བཀྲོ་ཐུབ་ན། དེ་ནས་ཡིན་ནའི་མཁལ་མ་དང་ཅིག་ཨ་ནི་རྒྱུ་སྨད་དུ་བ་དྲོད་ཡག་པོ་སླེབས་ཡ་དང་དེ་གས་མར་ལྷུག་སྟེ་གློད་བྱས་བྱས་གཅིན་པ་དུས་ཐོག་ལ་བབས་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། 前列腺ན་ཚ་དེ་འདྲ་ཡོད་པ་ཡིན་ན་དེ་ག་ལེ་ག་ལེ་མར་前列腺དེ་ཆུང་དུ་ཆུང་དུ་སོང་ནས་འཇགས་འགྲོ། འོ་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་རེད་ལ། མཁལ་མའི་ནུས་པ་ཡག་རུ་ཕྱིན་ནས་མཁལ་མའི་མེ་དྲོད་སླར་གསོ་བྱེད་ཡ་ལ་ཡང་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་སོང་ཙང་སྒ་སྨུག་གི་བྱུག་པ་དེ་ཨ་ནི་བཟོ་སྟངས་དེ་དོ་དགོང་ཞུས་པ་དེ་ཚང་མ་ལོག་གིས་ཤེས་པ་བྱེད་རོགས་བྱེད་ལ། ཨ་ནི་ང་རང་ཚོའི་སྒ་སྨུག་གི་བྱུག་པ་བཟོ་སྟངས་དེ་ཡག་པོ་ཅིག་ཤེས་སོང་ན། ཨ་ནི་ང་རང་ཚོའི་གཅིག་གི་སོ་སོའི་ཉེ་འཁོར་གྱི་ཕ་མ་སྤུན་ཀྱག་དགའ་ཉེ་ཨ་ནི་གཅིག་གི་གྲོགས་པོ་གྲོགས་མོ་འོ་ཁོང་ཚོ་ལ་ཡང་བརྒྱུད་སྐུར་བྱས་བྱས་ཁོང་ཚོ་ལ་བཟོ་སྟངས་དེ་བསླབ་བཞག་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། མདོར་ན་ང་རང་ཚོའི་ལྒ་སྨུག་གི་བྱུག་པ་དེ་མི་ཚང་ཚང་མ་ལོག་ནང་ལ་དགོས་ཡ་ཅིག་རེད་ད། ལས་སླ་པོ་ཞེ་པོ་ཅིག་འདུག་བ། འགྲོ་སོང་ནི་ག་གེ་ཡོད་མ་རེད། སྣུམ་ནི་སོ་སོའི་ཡོད་ཡོད་པ་རེད། ཨ་ནི་ལྕགས་ནི་ཡོད་ཡོད་པ་རེད། སོང་ཙང་གཅིག་གིས་བྱུག་པ་འདི་འདྲའི་ཡག་པོ་ཅིག་བཟོས་བྱས་ནང་ལ་བཞག་ཤོག་ཤིག་ད། ཨ་ནི་སོ་སོ་སྐབས་གཅིག་ལ་ཡ་སོ་སོ་ལ་ཡ་ཕན་ཐོགས་པའི་དུས་ཅིག་ཤར་ཡོང་གི་རེད། དེ་དུས་ཐད་ཀར་ཉོ་མ་དགོས་བྱས་གོང་ཆེན་པོ་སྤྲད་བྱས་ཨ་ནི་སྨན་ཁང་ནང་ཉོ་བར་འགྲོ་མ་དགོས་བྱས་སོ་སོའི་ནང་གི་བྱུག་པ་དེ་བརྒྱབ་བྱས་བེད་སྤྱོད་ཅིག་བཏང་ཤིག་ད། ཡག་པོ་ཡོད་རེད། ལྷག་པར་དུ་ང་རང་ཚོ་ལོ་ཆུང་བ་སྤུ་གུ་ཨ་ནི་གཅིག་གིས་དེ་ཚོའི་སོ་སོའི་ནང་ལ་ཕ་མ་རྒན་གོག་འོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་བྱུག་པ་དེ་ལྒ་སྨུག་བྱུག་པ་དེ་ཡག་པོ་ཅིག་བཟོས། ཨ་ནི་རྒན་གོག་དེ་ཚོའི་ཞབས་ལ་ཡ་བྱུག་པ་བརྒྱབ་ཐུབ་ན་ཡག་པོ་ཞེ་པོ་ཡོད་རེད། ཉི་མའི་གུང་རྒྱབ་པའི་དུས་ཚོད་མི་འདུག་ན་དགོང་དག་བརྒྱབ་ན་ཡག་པོ་འདུག་དགོང་དག་པའི་པུས་མོ་དེ་མཁལ་མའི་སྒང་ལ་ཅུང་ཡག་པོ་བཏང་། བཏང་ཚར་བ་དང་མེ་དང་གློག་དང་དེ་འདྲའི་སྤྲོ་ཡ་མེད་ནའི་གལ་ཆེན་མ་རེད། ཕར་གཙང་མ་ཕྱིས། དེ་ནས་པུས་མོ་དང་དེ་ནས་ཉྭ་དེ་ནས་མར་བྱུག་པ་དེ་ཡག་པོ་བརྒྱབ་ཕུ་ཡག་པོ་བཏང་ཉལ་ཁ་ལྷ་མོ་དེ། དེ་ནས་དེ་གའི་ཕར་ཕྱིས། དེ་ནས་ཅིག་ཉལ་ཆས་བཟོས་ཅིག་ཉལ་ཤོག་ཤིག་ད། རྒན་གོག་ངལ་གསོ་ཞེ་པོ་ཐེབས་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་གི་རེད། འོ་སོང་ཙང་ང་རང་ཚོའི་ལྒ་སྨུག་གི་བྱུག་པ་དེ་དོ་དགོང་ཚང་མ་ལོག་གིས་ཨ་ནི་མཁྱེན་པ་གནང་རོགས་བྱེད་ལ། ཤེས་སོང་ན་ད་ལྟ་ང་རང་ཚོའི་ཤེས་བྱའི་བསླབ་བྱ་བ་དེ་འཕྲོ་བརླག་མ་ཕྱིན་པ་བྱས་སོ་སོ་གིས་ཨ་ནི་གཅིག་གི་ཉར་ཚགས་ཡག་པོ་བྱས་ཉར་བཞུགས་རོགས་གནང་ཅེས་དྲན་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། སྐུ་ལས་བཀའ་གནང་སོང་། གསུང་གནང་ཞེས། གསུང་གནང་ཞེས། གཤམ། གསུང་གནང་ཞེས། ཨོ་ཁམས་བཟང་ཁམས་བཟང་། རྒན་ལགས་བཀའ་འདྲི་ཅིག་ཞུ་ཡ་ཡོད། གང་ཟེར་ནི་ད་མི་འགའ་དེ་པོ་ཁྱོན་ནས་མེད་པ་བྱས། ཅིག་ཡོད་པའི་བཟོ་འདྲ་ཚོར་སྣང་ཅན་དེ་ལྕགས་རིའི་བཟོ་འདྲ་ཅིག་འཛུལ་བསྡད་པའི་བཟོ་འདྲ་ཞིག་འདུག་དེ་ནི་དུ་བ་སྨན་ཁང་དུ་བ་མང་པོ་ཞིག་བཏུས་མི་དེ་ཁྱད་ཁྱོན་ནས་རྒྱག་མི་འདུག་ཁ་ཅིག་གིས་ནི་ཁྲག་གི་དྲོད་རེད་ད་པད་ཁྲག་ཟེར་ཅིག་པ་ཟེར། ཨ་ནི་ཁ་ཅིག་གིས་ནི་ད་དེ་གང་ཟེར་ནི་མཆིན་སྐོན་ཟེར་ཅིག་མཆིན་སྐོན་ཡོད་ཟེར་ཅིག་པ་ཟེར་གི་ཁ་དྲོ་དྲག་ཡ་མི་འདུག་ལ། དེ་གང་ལ་ཕྱིན་རེད་ལ། མི་གཞན་དག་ཞུས་ཟེར། ལགས་སོ་ལགས་སོ། ཨ་ནི་ད་ལྟ་ཡང་ནམ་རྒྱུན་ཁྲག་ཤེད་ག་བ་དང་ཁྲག་མཐོ་བོ་དང་དེ་འདྲ་ཡོད་རྣམ་པས། ན་ནིང་ལྟོ་བ་བརྟག་དཔྱད་བལྟས་ཙང་ཁྲག་ཤེད་མཐོ་ལུགས་དུ་ཆ་ད་དེ་མི་འདུག་ས། དེ་ལན་ཁྲག་སྐར་མ་འདྲ་མཉམ་འདུག་ས། ཨེ་ད་ལོ་ད་ལྟ་ཅིག་ཁྲག་ཤེད་གང་ག་ཁྲག་ཅིག་བྱས་པས་དེ་ཅིག་བྱས་ཙང་གང་ག་ཁྲག་གི་ལ་ཤེད་རྫས་མི་འདུག་ལ། ཁྲག་དཀར་ལུགས་ཡི་ཏག་ཏག་པ་ཁྲག་མཐོ་ལུགས་ཡི་ཏག་ཏག་པ་ཞེས་གསུང་གི། ལགས་སོ་ལགས་སོ། དེ་ནས་ཆམ་པ་ཡང་སེ་ཡང་སེ་རྒྱག་གི་ཡོད་པས་སོ། ཆམ་པ་བརྒྱབ་ཚར་ན་དྲག་ཁག་པོ་བྱས་དེ་འདྲ་བྱེད་ཀྱི་འདུག་གས། འོ་ད་ག་རང་ཅིག་ཡིན་ལ། ད་ལྟ་སྔོན་དེ་ལ་ཆམ་པའི་སོར་སྐྱོ་བྱས་དང་ཐོག་རྐྱེན་ག་རང་དེ་འོ་ཐུག་བྱས་ཆམ་པ་སྐྱོ་བྱས་དེ་ནི་གློ་ར་བཙས་བཙས་སྐྱོ་ངས་དེ་འབུ་རུ་རྫོང་གི་སྨན་ཁང་ལ་ཕྱིན་དེ་བྱས་ན་གློ་ལ་སྙེག་སྐྱོ་དེ་བྱས་ཨ་ནི་འོ་བུ་དཀྲུག་ཡིན་བྱས་དེ་བ་སྣ་ལ། ཨ་ནི་དཀྲུག་ཡིན་བྱས་ནི་ད་གློ་སྙེག་བྱ་དེ་ཚུར་དོན་ས་དེ་ནི་ཚུར་དོན་དེ་བྱས་ནི་ལུས་གློ་དེ་སྲིན་མོ་སོང་གོ། གློ་ཡའི་རི་ཙི་རི་ཙི་སྐྱོ་ཡོད་བྱས་ནི། ཞུ་གོ་གློ་དེ་ཉང་འཇགས་ཏེ་དེ་ནི་འོ་མི་གེ་འོ་ཁྱོད་ནི་དྲག་མི་འདུག་ཅེས་ཅི་འདུག་པ་ཅིག་ཡོད་པས་སོ་རེ་ཅི་ཧ་རེ་ཅིག་ཤ། ལགས་སོ། རེད་རེད། ང་བྱས་ན་དེ་ད་ལྟ་ཕོ་བ་གི་མིད་པ་རེད་མི་འདུག་ང་ཚོ་རྒྱུན་ལྡན་འཚོ་བའི་ནང་ལ་ང་ཚོ་ལ་ཡ་གཅིག་གི་མིད་པ་དེ་ཁག་གཉིས་ཡོད་རེད། གློ་བ་གི་མིད་པ་ཟེར་ཡ་གཅིག་དང་ཕོ་བའི་མིད་པ་ཟེར་ནས་མིད་རྟགས་གཉིས་ཡོང་གི་ཡོད་རེད། འདིའི་ནང་ནས་ཁྱེད་རང་ལ་ཡང་ད་ལྟ་ཕོ་བ་གི་མིད་པ་ཡིན་ན་ང་ཚོས་བད་ཁྲག་གི་སྨན་བཅོས་བྱས་ན་ཡག་པོ་ཞེ་པོ་དྲག་གི་ཡོད་རེད། དེ་ལས་ཁྱེད་རང་ད་ལྟ་དེ་གློ་བ་གི་མིད་པ་རེད་ཤག་ལོ་ལོ། སོང་ཙང་ང་རང་ཅིག་ཁྱེད་རང་གི་ན་ཚ་དེ་ཡང་གློ་ཡུའི་གཉན་ཚད་བྱས་ནས་མིང་བཏགས་ཀྱི་ཡོད་རེད། ང་ཚོ་བོད་ལུགས་གསོ་བ་རིག་པའི་ངོས་ནས་བྱས་ན་ཁྱེད་རང་ལ་ཡང་གློ་ཡུའི་གཉན་ཚད་ཀྱི་ན་ཚ་འདུག་ལོ་ལོ། འོ་ན་འདི་ཕྱི་ལུགས་ནས་བྱས་པ་ཡིན་ན་ཁོ་ཚོས་འདྲེ་气管炎ཟེར་མིང་བཏགས་ཀྱི་རེད། ལོ་རེ་སོ་དེ་འདྲའི་ འོ་ན་ན་ཚ་འོ་དེ་འདུག་སོང་ཙང་ད་འདི་ཡིན་གཅིག་སྨན་བཅོས་གནང་དགོས་རེད། འདི་བས་ན་ཚ་རྙིང་པ་རེ་ཆགས་པ་ཡིན་ན་ཨ་ནི་ཁོ་རྦད་དེ་བསྡད་དེ་ཁོའི་ཆམ་པ་ཡང་སེ་ཡང་སེ་འཁྱེར་ཡོང་གི་རེད། ཆམ་པ་གཅིག་སླེབས་ཚར་སོང་ན་དྲག་ཁག་པོ་བྱས་བསྡད་ཀྱི་རེད། ལོ་ལོ། ལ་ཨ་ནི་ད་ད་ལྟ་སྨན་གང་ཡོད་རྣམ་པས། ད་ལྟ་སྨིན་གྲོལ་གླིང་དགུ་པའི་སྨན་ཅིག་ཡོད་ལ། འོ་དེ་ཟས་རྗེས་ད་ཟླ་གཅིག་ཙམ་ཕྱིན་ཏེ་ཏག་ཙམ་ཞིག་ཅག་ཏིག་ཁྱད་རྒྱག་གི་སྨན་ཅིག་ལ། ལགས་སོ་ལགས་སོ། ད་ལྟ་སྨིན་གྲོལ་གླིང་དགོན་པའི་སྨན་འདི་གའི་གི་མིང་འདི་གའི་ད་ལྟ་བཤད་ཡ་འདུག་གས་ལ། མིང་འདི་ད་འདུར་སྨན་ཤོག་འདི་ནི་ད་ང་ཅིག་ཁོང་ཁྲོས་མ་གཏོགས་དེ་མི་ཤེས། ཉན་འདུག་བལྟས་ཙང་ཙན་དན་ཟེར་ཤོག་གས་དེ་ཙན་དན་ཟེར། འདྲ་པོ་ར་ཞིག་བྱས། ལགས་སོ་ལགས་སོ། ཤིང་མོ་པ་ད་འོ་དེ་ཤིང་མོ་བཅས་མང་པོ་ཅིག་འདུག་ཨ་ནི་ཉིན་གུང་དེ་མུ་མཐུད་ཡོད་ཅིག་འདུག་ཀྲུ་རིས་མི་འགྲོ་ས་རེད་འདུག་ཡི་གེ་དེ། ལགས་སེ་ལགས་སེ། ལུང་མ་འགྲོ་མི་འདུག་དེ་ནས་གོང་མོས་ཐང་ཅིག་འདུག་མ་ནུ་མ་ནུ་ཞེ་སྡང་ཟེར་འདུག་ད་ཀོ་མེན་ཊི་འོ་དེ་གསལ་ཤོས་རེད་འདུག་ལ། ལགས་སོ་ལགས་སོ། མི་དེ་གའི་གསུམ་རེད། འོ་དེ་གའི་པ་ལ། ལགས་སོ། ད་བྱས་ན་ད་ལྟའི་སྨིན་གྲོལ་གླིང་དགོན་པའི་ཨེམ་ཆི་ལགས་ཀྱིས་ཁྱེད་རང་ལ་ཡ་བད་ཁྲག་གི་ན་ཚ་ཡ་ངོས་འཛིན་ཞུས་རྗེས་བད་ཁྲག་གི་སྨན་བཅོས་གནང་ཤག་ལགས་ལགས་སོ། ད་བྱས་ན་དེ་འདྲས་མ་བྱེད། ངས་ཁྱེད་རང་ལ་ཡ་ཐབས་ཤེས་ཅིག་ལབ་དགོས། དེ་རིང་ཡིན་ན་གཅིག་བྱས་ན་ཧ་གོ་ཡ་མ་སྐད་ངན་གྲོགས་ཤག་ཡོང་གི་རེད་ད། ལགས་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནམ་རྒྱུན་མང་ཆེ་ག་པར་བཞུགས་གནང་གི་ཡོད། ང་གསང་ཡས་ལ་ཉིད་ལ། ལགས་སེ་ལགས་སེ། ཡ་ད་བྱས་ན་འདུག་སེ་དེ། ནམ་རྒྱུན་མོ་ཊའི་ནང་ཕྱིན་ན་མགོ་ཡུ་འཁོར་སྐྱོང་མིན་ལ་དེ་འདྲས་བྱེད་ཀྱི་ཡོད་པས། འདི་ས་ད་གནང་སུ་མི་འདུག་མོ་ཊ་སོ་སོའི་བཏང་ཙང་རྒྱས་གནང་སུ་མི་འདུག་གཞན་དག་ནང་འཛུལ་ཉག་རེ་ཅི་བྱེད་མཁན་རེད་འདུག་ལ། ལགས་སོ་ལགས་སོ་ལ། ཨ་ནི་ཞལ་ལག་དེ་གའི་དུས་ཐོག་ལ་ཡག་པོ་མཆོད་ཐུབ་ཀྱི་འདུག་གས་ལ། ཁ་ལག་ཡག་པོ་ཟ་ཐུབ་ཀྱི་ལ། ཨོ་ལགས་སོ་ལགས་སོ་ལ། ཨ་ནི་དགོང་དག་གཉིད་དང་དེ་གའི་དུས་ཐོག་ལ་ཡག་པོ་ཁུག་གནང་གི་འདུག་གས་ལ། ཨོ་གཉིད་ཡག་ཁུག་གི་ལ། ཨོ་ལགས་སོ་ལགས་སོ་ལ། ཨ་ནི་ནམ་རྒྱུན་འཚོ་བའི་ནང་ལོགས་ལ་ཡ། ནམ་རྒྱུན་འཚོ་བའི་ནང་ལོགས་གནམ་གཤིས་ལ་བལྟས་པ་ཡིན་ན། གནམ་ཐང་བྱས་ཉི་མ་བསྟན་བྱས་བསྡད་ན་གཟུགས་པོ་སྐྱིད་པོ་འདུག་གནམ་འཐིབས་བྱས་ཉི་མ་མེད་ན་སྐྱིད་པོ་འདུག་ཉི་མ་ཡོད་པ་དང་སྐྱིད་རེད་འདུག་ལ། ཨོ་ལགས་སོ་ལགས་སོ་ལ། དེ་གཉིད་ཤུགས་ད་གའི་ཞབས་མི་འདུག་ཟེར་གོང་ལ་གཉིད་གཡུག་ཡས་ད་ནུས་པ་འདི་ད་གའི། སྙིང་ཤུགས་ཏོག་ཙམ་དམའ་དྲགས་རེད། ཨོ་དམའ་དྲགས་ཀྱི་ཟེར་དེ་ནི་ང་གོམ་པ་ཆུང་ཆུང་ཅིག་ཡོད། ཅ་ནང་ཕུ་ཕུ་གྱི་ཨོ་དེ་གོམ་པ་དེ་གའི་ས་ཐོབ་པ་ད་དེ་རེད་ཅན། ར་རྒྱབ་འདོད་མེད་པ་མི་བས་ཉོབ་ཅེས་དུ་ཉེ་དེ་འདྲ་ཅིག་རེད། འོ་ད་ག་རང་ཅིག་ཡིན་ལ། ལགས་སོ་ལགས་སོ། ད་བྱས་ན་ངས་སྨན་ཅིག་ངོ་སྤྲོད་ཞུ་དགོས། ལགས་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་གཅིག་མིན་གཅིག་ང་རང་རྣམ་པས་སྨན་དེ་ཡག་པོ་ཞེ་པོ་ཅིག་མཆོད་ན་གཅིག་བྱས་ན་ད་རེས་ཡག་པོ་ཡོང་ས་རེད་ཤག་ལགས་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ལྟ་ང་རང་རྣམ་པའི་དེ་འདྲ་གི་ན་ཚ་དེ་ངའི་ཆེད་ལས་རེད་ཤག་ད་ངས་དམིགས་བསལ་གྱི་འདིའི་སྒང་ལ་ལས་ན་ལོ་16་དཀའ་ལས་བརྒྱབ་བཞག་ཡོད། ལགས་ལགས་ཐུགས་རྗེ་ཆེ་བཀའ་དྲིན་ཆེ། གཅིག་བྱས་ན་ཡང་ཧ་གོ་ཡ་མ་ཡག་པོ་ཞེ་པོ་ཅིག་སི་སང་ས་རེད་ཆེ་གི་ད། ལགས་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 དེ་ན་ནི་ང་ཚོའི་ལུགས་དེའི་ལྷ་སའི་སྨན་རྩིས་ཁང་དེ་ལས་མང་པོ་ཞིག་དེ་བྱས་པ་དེ་སྐད་སྐྱོ་མ་བྱུང་ལ། ལགས་སོ་ལགས་སོ། ད་ད་ལྟ་ང་རང་རྣམ་པའི་ན་ཚ་དངོས་གནས་འདི་དང་ཁོ་སྨན་འདི་ཕ་གིར་ཅིག་ག་དུས་ཡག་པོ་འཁྱེར་གྱི་ཡོད་མ་རེད། ལགས་ལགས་ཐུགས་རྗེ་ཆེ། ལགས་སོ། ད་ལྟ་དགུང་ལོ་ག་ཚོད་ཅིག་ཡིན་ནམ་པ། ལོ་40་དེ་ཉིད་ལ་ཤི་གས་ཉིད་ལ། ཨོ་ལགས་སོ་ལགས་སོ། ད་ལྟ་ཡིན་གཅིག་སྨན་བཅོས་གནང་མ་གཏོགས་ད་ལྟ་དགུང་ལོ་ཆེན་པོ་ཁྱོན་ནས་མ་རེད་ད། ལགས་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ། ང་རེད་ད་བྱས་ན་ངས་སྨན་ཅིག་ངོ་སྤྲོད་ཞུ། སྔོན་ལ་སྨན་དེ་གའི་ཡིན་གཅིག་ཟིན་ཐོ་ཞིག་སྐྱོན་གནང་ཨ། ལགས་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 ཐུགས་རྗེ་ཆེ། ཨ་ནི་ང་རང་རྣམ་པ་ཐོ་རངས་ལ་ཡ་དེ་བཏང་རོགས་གནང་། གཙོ་བོ་ཉེར་ལྔ་ཁ་ཚར་ཅིག་བཏང་རོགས་གནང་། ལགས་ལགས་ཐུགས་རྗེ་ཆེ། གཙོ་བོ་ཉེར་ལྔ་ཁ་ཚར་བྱས། ལགས་ལགས་ཐུགས་རྗེ་ཆེ། ཞོགས་པ་ད་ལི་16་བཏང་རོགས་གནང་། ད་ལི་16། ལགས་ལགས། ཨ་ནི་ཉིན་གུང་ལ་ཡ་སྨན་མཆོག་གྲུབ་ཐོབ་རི་ག་བཏང་རོགས། ལགས་ལགས་ཐུགས་རྗེ་ཆེ། དེ་ནས་བར་གསེང་ཟེར་དུས་གཅིག་ཆུ་ཚོད་5་པ་ནས་6་པའི་བར་དེ་ཨ་གར་15་བཏང་རོགས་གནང་། ཨ་གར་15། ལགས་ལགས་ཐུགས་རྗེ་ཆེ། ཨ་ནི་དགོང་དག་ཉལ་ཁ་ལྷག་མ་དེ་གཙོ་བོ་25་བཏང་རོགས་གནང་། གཙོ་བོ་25། དེ་ནས་དགོང་དག་ཉལ་ཁ་ལྷག་མ་མཆོད་གནང་ཡག་གི་སྨན་གཙོ་བོ་25་ཟེར་ཡག་དེ་ཡིན་གཅིག་མིན་གཅིག་སྨན་ཆུ་འོ་མས་བཏང་རོགས་གནང་། འོ་མས། ལགས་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 ཐུགས་རྗེ་ཆེ། འདི་སྨན་དེ་བཏང་ཡག་འོ་མ་དེ་ཆ་བཞག་ཡིན་ན་ད་ལྟ་སེམས་ཅན་གྱི་འོ་མ་ཡིན་པ་ཡིན་ན་བ་ཕྱུགས་ཀྱི་འོ་མ་དེ་འཚམ་པོ་ཡོད་རེད། ལགས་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 ཐུགས་རྗེ་ཆེ། ཨ་ནི་འདི་མིན་པ་ཡིན་ན་ད་ལྟའི་ཡིག་ལེབ་ནང་ལོགས་ནས་ད་ལྟའི་དེ་གྲང་ཉུང་ནས་ཞོ་སྟོན་ཟེར་ཞིག་འདུག་ག་ཤོག་ཆག་ལེབ་ལེབ་ཅིག་ལགས་ལགས་ལགས། འོ་འདི་འདྲས་རེ་རེ་ཚ་བོ་བཟོས་བྱས་དགོང་དག་སྨན་དེ་འོ་མས་འདི་བཏང་ན་ཡག་པོ་ཞིག་འདུག་ལགས་ལགས་ཐུགས་རྗེ་ཆེ། ང་རང་རྣམ་པའི་སྨན་བཏང་ཡག་གི་འོ་མ་དེ་ལས་འབྲོག་པའི་འོ་མ་ཡག་པོ་ཡོད་མ་རེད། ད་བིའི་འོ་མ་འཚམ་པོ་མི་འདུག་ ལོ་ལོ་ལོ་ལོ། ཨང་ལ་བིའི་འོ་མ་དང་ལུག་གི་འོ་མའི་སོ་དེ་ཚོ་ཡ་དྲོད་དེ་ཆེན་པོ་ཡོད་ཙང་ཡང་མིད་པ་ཟབ་ར་ལང་གློ་རྒྱག་ཡ་དེ་སྡུག་འགྲོ་གི་རེད་ད། ལོ་ལོ་ལོ་ལོ། ཨང་ལ་རྒྱུན་ལྡན་འཚོ་བའི་ནང་ལ་ང་ཚོ་འདི་འདྲའི་ལབ་ཀྱི་ཡོད་རེད་ད། འོ་མའི་མ་བཅུད་དང་དྲོད་ཚད་ལ་ཡ་བལྟས་ཡོང་དུས་ཨ་ནི། བ་ར་བསིལ་ལ་མཛོ་མོ་སྙོམས་འབྲི་ལུག་ཤིན་ཏུ་དྲོད་ཅེས་གསུངས་ཡོད་རེད། བ་ཕྱུགས་ཀྱི་འོ་མ་དང་རའི་འོ་མ་དེ་ཚོ་བསིལ་བུར་ཞིག་ཡོད་ཙང་གློ་ལ་ཡ་ཕན་པོ་ཞེ་དྲག་ཡོད་རེད། ལོ་ལོ་ལོ་ལོ། མཛོ་མོའི་འོ་མ་དེ་དྲོད་ཚད་དེ་སྙོམས་པོ་རེ་ཞིག་ཡོད་ཙང་ཡང་དེ་ཡག་པོ་ཡོད་རེད། མཛོ་མོའི་འོ་མ་ཡིན་ནའི་འགྲིག་གི་རེད། ལོ་ལོ་ལོ་ལོ། ཨ་ནི་ཅིག་བིའི་འོ་མ་དང་ལུག་གི་འོ་མ་དེ་ཚོ་དཔེ་མི་སྲིད་པ་ཤ་ལུག་ཤ་ནང་བཞིན་གྱི་དྲོད་ཆེན་པོ་ཞེ་པོ་ཡོད་རེད། སོང་ཙང་གློ་ལ་ཞེ་པོ་ཅིག་གནོད་ཀྱི་རེད། ཡ་མའི་ན་ཚ་དེ་ཚོ་དང་མིད་པའི་གློ་རྒྱག་ཡ་དེ་ཚོ་རྦད་དེ་ཡར་ལངས་བཞག་གི་རེད། ལོ་ལོ་ལོ་ལོ། འོ་ལ་སོང་ཙང་ཨ་མ་རྣམ་པས་དེ་སྨན་ཆུ་དེ་འོ་མ་དེ་བ་ཕྱུགས་འོ་མ་དང་ཡང་མིན་ན་གྲང་ཉུང་ནས་ཞོ་ཐོན་ས་དེ་ཡག་པོ་འདུག་ལོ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 ། འོ་ལ་འདི་ནས་སྨན་དེ་མ་ནོར་བྱས་བྱས་ཡིན་གཅིག་མིན་གཅིག་གི་ད་ང་ཚོའི་སྨན་ཁང་སྨན་འདི་མི་འདུག་དེ་ལས་སྨན་གཞན་པའི་བཅོས་རེད་འདྲ་བོ་འདྲ་བོ་རེད་ཟེར་དེ་འདྲ་ཡིན་ན་ཨ་ནི་ཏིས་ཏག་ཏག་དེ་མ་རེད། ལོ་ལོ་ལོ་ལོ། སྨན་དེ་གས་ཡིན་གཅིག་མིན་གཅིག་གི་རག་པ་བྱས་བྱས་ནི་ང་རང་རྣམ་པའི་སྨན་ཁང་གཡས་གཡོན་གྱི་ཉེ་འཁོར་གྱི་བུད་མེད་ཀྱི་སྨན་ཁང་ག་ནས་ལེན་ན་ལས་གཅིག་པ་གཅིག་རྐྱང་རེད་ད་ལ། ལོ་ལོ་སི་ལོ་ལོ་སི་ཐུགས་ཨོ་ལ་སོ་སྨན་དེ་གས་མཆོད་རོགས་གནང་། དེ་གས་མཆོད་ད་གང་ཅི་ད་སྨན་ཁང་ལ་ཡ་བཞུགས་པ་ད་གཅིག་པ་གཅིག་རྐྱང་རེད། ལོ་ལོ་སི་བཀའ་དྲིན་ཆེ་ལོ་ལོ། ད་ལྟ་རྒྱུན་ལྡན་འཚོ་བའི་ནང་ལ་ཨ་ནི་ཤ་ལ་ཆ་བཞག་ཡིན་ན་ཤ་ལུག་ཤ་དེ་འཚམ་པོ་ཡོད་མ་རེད། ལོ་ལོ་སི། ཨང་ལ་འདི་ནི་རྙིང་པའི་རིགས་ཀྱི་གནོད་ཀྱི་རེད། ཤ་རྙིང་པ་དང་ཚིལ་ལུ་རྙིང་པ་དང་ཟས་རིགས་རྙིང་པ་དེ་འདྲ་མཆོད་གནང་ན་ལམ་སང་སྡུག་འགྲོ་གི་རེད། ལོ་ལོ་སི་ལོ་ལོ། འདི་ནས་བསང་གི་དུ་བ་དང་འདི་ནས་ང་རང་ཚོའི་མཆོད་མེ་ཨ་ནི་དུ་བ་དེ་ཞེ་དྲག་ཕྱིན་པ་ཡིན་ན་ལམ་སང་གནོད་ཀྱི་རེད་ད་ལ། ལོ་ལོ་སི་ལོ་ལོ་སི། ཨང་ལ་འདི་མཆོད་མེ་བའི་དུ་བ་ཚ་བོ་འདྲ་གི་འཁྲིས་ལ་ཞེ་དྲག་བཞུགས་མ་གནང་། ལོ་ལོ་ལོ་སི་ལོ་ལོ། ཨ་ནི་ཆབ་མང་ཆེ་ཞལ་ལག་གསོལ་བ་དེ་འདྲའི་ཚལ་གསོལ་བ་དེ་འདྲའི་དང་ཨ་ནི་ཅིག་ཤིང་ཏོག་ཁོག་ཡང་ཅིག་ཆབ་དེ་འདྲའི་མང་དུ་མཆོད་ན། ལོ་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 སི། ལགས་སོ། འདུག་སེ་གནང་རོགས་གནང་། གྲོས་ཆོད་ཡག་པོ་གནང་དང་ཡག་པོ་ཞུ་དྲག་གི་རེད། ལོ་ལོ་སི་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། དེ་ནི་ཞུ་དགོས། ལགས་སོ་བཀའ་དྲིན་ཆེ་རྒན་ལགས་བཀའ་དྲིན་ཆེ་བཀའ་དྲིན་ཆེ། སུ་གནང་ཞིག་ཁམས་བཟང་། ལྷ་རྗེ་བསམ་འཕེལ་ནོར་བུ་ལགས་དགོང་དྲོ་བདེ་ལེགས། ཁམས་བཟང་། ལགས་སོ་ཁམས་བཟང་། དགོང་དྲོ་བདེ་ལེགས། ལོ་ལོ། འདི་ང་ཕོ་བ་འུ་སུ་བྱས་བསྡད་ནུ་ཟེར་ག་ལ་འདི་སྨན་ཁམས་ཁབ་ཤར། ཨ་ནི་ལགས་སེ་ཕོ་བ་དེ་འདྲ་འུ་སུ་ཤེས་ས་འདྲ་རེད་ཟེར་འདུག་གས། ཨོ་ལ་ཕོ་བ་དྲོད་མེད་ཀྱོག་འདི་པ་ཟེར་ག་ལ། ལགས་སོ་ལགས་སོ། རེད་རེད། འུ་སུ་ཤེས་ད་ཅི་ཕུ་རུབ་ཟེར་ལབ་ག་ཞིག་གོ་ར། འདི་ད་འདི་སྨན་རྩིས་ཁང་ནས་སྨན་གཅིག་སྤྲད་སྤྲད་དེ་ཅག་དྲག་ཏུ་འགྲོ་མི་འདི་ལ། ལས་འདི་ལྷོ་ཁ་སྨན་རྩིས་ཁང་ནས་རེད་པས། ཨོ་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ན་མ་བདེ་བ་རུ་གཙོ་བོ་ག་འདྲ་ག་འདྲ་བྱེད་ཀྱི་འདུག་ག་ལ། ད་ཁོ་ར་གཅིག་ཏག་ཅོང་ཅོང་སྣ་ཉལ་སོ་ར་བྱས་ཏེ་མཚམས་མཚམས་གྲོད་ཁོག་བཤལ་འདུག་བྱེད་ཀྱི་ལ། ལགས་སོ། དེ་ནས་ཁའི་ནང་ལ་ཡ་ཆུ་སྐྱུར་མོ་དེ་འདྲ་ཡོང་ཁ་ཁ་ཏིག་རྒྱབ་དེ་འདྲ་འདུག་ག་ལ། ཆུ་སྐྱུར་མོ་དེ་ཁ་ཏིག་རྒྱག་མི་ནི་ཁ་མཚམས་མཚམས་ཁ་སྐམ་གི་ལ་དགོང་མོ་ཉལ་བསྡད་ན། ལགས་སོ་ལགས་སོ། གཅིག་གི་དེ་ལྟོ་གྱོང་པོ་དེ་འདྲ་ཟོས་ན་ཕོ་བ་ཡར་བང་རྩ་ལངས་གི་འདུག་གས། ཅག་ལངས་མི་ནི་ལབ་འདུག་ལགས་སོ་ལགས་སོ། ཨ་ནི་ཡང་ཅིག་མེད་ན་མཚམས་མཚམས་ལ་ཡང་བཙོག་པ་སྐམ་པོ་ཆགས་མ་འབོ་ཁག་པོ་བྱས་དེ་འདྲས་ཀྱི་ནད་རྟགས་ཡོང་གི་འདུག་གས་ལེ། བཙོག་སྐམ་པོ་མི་འདི་ལ་ཤ་གུ་རོ་ཆགས་བསྡད་ན་རྒྱམ་བཅུ་གྲངས་ཆགས་བསྡད་ན། ལགས་སོ་ལགས་སོ། སྤྱིར་བཏང་བྱས་ཡིན་ན་འདི་ནད་རྟགས་བྱས་ན་ཕོ་བ་སྨུག་པོའི་ནད་རྟགས་རེད། ནོ་ལ་དེ་སྨན་རྩིས་ཁང་ཕོ་ཤེད་ཀྱི་བ་འུ་སུ་བ་ཕོ་དྲོད་ཉམས་འཇོག་པ། ཨ་ནི་གློ་རྒྱག་མི་འདུག་ཨ། གློ་རྒྱག་མི་འདི་ལ། གློ་རྒྱག་མི་འདུག་ཨ། གློ་རྒྱག་མི་འདི་ཨེམ་ཆི་ལགས། གསན་གྱི་འདུག་གས། གློ་རྒྱག་གི་མི་འདི་ལ། གསན་གྱི་ལོ་ཆེ། ད་ཡང་ངས་བྱེད་དགོས་མི་འདུག་ག་ལོ་ང་ཡག་ཤིབ་གོ་གི་ལ། དེ་ལ་གསན་གནང་མི་འདུག་གས་ལ། ད་ལྟ་བྱེད་དགོས་མི་འདུག་སྒྲ་ཚུ། ག་འདྲས་བྱས་ན་ང་ཚོ་ཡག་པོ་ཞིག་གོ་གི་ལ། ང་ཡག་ཤིབ་གོ་གི་ལ། ད་ཡང་དེ་ཨ་དེ་ཅིག་བྱས་ར། རེད་ཤག་གི་ལ། ང་ནི་འདི་ངས་མ་ཅིག་ཐོན་ནི་ཡག་ཅིག་འཛུལ་ན། ལགས་སེ་གི་ལ། ལོ་བཀའ་དྲིན་ཆེ་ལ། འོ་དེ་འདྲས་བྱས་ན་ད་འདི་ལགས། ལགས་སེ་ལགས་གི་ལ། ཨ་ཡོ། ཁྱེད་རང་ཚོས་དེང་སང་དང་关注་དེ་གང་མང་མང་ཞིག་མ་གནང་། ང་རང་ཚོའི་ཐད་གཏོང་དེ་འོ་འདི་འདྲས་ཆགས་འགྲོ་གི་ད།